རྡོ་རྗེའི་གསུང་། ད་22་པ་དེ་རེད་འདུག་ད་22་པ་དེ་ལ། སྔགས་དང་མཚན་ཉིད་ཀྱི་ཁྱད་པར་དབང་བྱ་བ་འདི་ཞུ། ད་འདི་ཚིགས་བཅད་ཀྱི་ནང་ལ་མདོ་དང་སྔགས་ཀྱི་ཁྱད་པར་དབང་ཡིན་ཏེ་གསུང་ཡ་དེ་ཡིན་པ་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་མཚན་ཉིད་ཕ་རོལ་ཏུ་ཕྱིན་པ་དང་། ད་རྒྱུ་མཚན་ཉིད་ཀྱི་ཕ་རོལ་ཏུ་ཕྱིན་པ་དང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་སུ་འདུས། མདོ་དང་སྔགས་དེ་གཉིས་ཀྱི་ཁྱད་པར་གང་ཡིན་བྱས་པས་ན། འགའ་ཞིག་ན་རེ། ལམ་གྱི་ཁྱད་པར་ཡིན་ཏེ། ད་ལམ་གྱི་སྒོ་ནས་ཁྱད་པར་རེད། ད་ད་ལྟའི་གོང་ལ་ཞུ་ཡག་འདི་ག་དེ་གཞན་ཤེས་རེད། ད་གཞན་ཤེས་ཡིན་པ་དེ་སྔོན་ལ་ང་རང་ཚོ་གཞན་གྱི་བཞི་པ་དེ་མཁྱེན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་གཞན་ཤེས་དེ་རེད། ལམ་གྱི་ཁྱད་པར་ཡིན་ཏེ། ཡིད་བདེ་མིན་ཞེས་བྱ་བར་བཤད། སྐྲ་ནི་སྐྱོབ་པར་བྱེད་པའི་དོན། ད་དེ་ནས་མན་འདྲ་ཟེར་དེ་དེ་ནས་ཡིད་སྐྱོབ་པ་ཟེར་ཅིག་གི་དོན་དག་འགྲོ་གི་ཡོད་རེད་ཟེར་ཞེས་པས། ད་དེ་སྐྱོབ་ཚུལ་དེ་ཇི་ལྟ་བུའི་སྒོ་ནས་སྐྱོབ་ཀྱི་ཡོད་རེད་ཟེར་ན། བདེ་བས་སྐྱོབ་པ་དང་། ལམ་བདེ་བས་སྐྱོབ་པ་དང་ལམ་མྱུར་བས་སྐྱོབ་པ་གཉིས་ལས། བདེ་བས་སྐྱོབ་པ་ཟེར་དེ་དང་བདེ་བས་སྐྱོབ་པ་དེ་ག་འདྲས་ཅིག་གསུང་གི་ཡོད་ཟེར་ན། གནད་ཀྱི་ལམ་བདེ་བས་བགྲོད་པ་གསང་སྔགས་རྡོ་རྗེ་ཐེག་པ་ཡིན་ཏེ། ད་ལམ་བདེ་ནས་བདེ་བར་བགྲོད་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་ལམ་རེད། གསང་བ་འདུས་པ་ལས། འདོད་པའི་ཡོན་ཏན་ལྔ་རྣམས་ལ། ཅི་བདེ་བ་ནི་བསྟེན་པས་འགྲུབ། དེ་ནི་འདོད་པའི་ཡོན་ཏན་ལྔ་ལ་ཅི་ལྟ་བུ་ཅི་བདེ་བ་བསྟེན་ནས་དེ་ནི་དེ་ལྟ་བུ་སྔགས་ཀྱི་ལམ་དེ་སྒྲུབ་ཐུབ་ཀྱི་རེད་བྱས་ནས་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནི་བདེ་བས་སྐྱོབ་པ་ཟེར་མཁན་དེ་རེད་གསུངས། དཀའ་ཐུབ་ཀྱི་གདུང་བས་ཉམས་སུ་ལེན་དགོས་པས། ལམ་སྡུག་བསྔལ་གྱིས་བགྲོད་པ་ནི་མཚན་ཉིད་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཏེ། གཟུགས་དང་སྒྲ་དང་དེ་བཞིན་དྲི་དང་རོ། རེག་བྱ་སྤོང་བ་དེས་ནི་བསྟན་པ་གསུངས་ཟེར། ད་འདོད་ཡོན་ལྔ་སྤང་དགོས་ཡ་དེ་འདྲས་དེ་མཚན་ཉིད་ཐེག་པའི་ལམ་ནས་གསུང་གི་ཡོད་རེད་ཟེར། དེ་ཡིན་དུས་དེ་ནི་ལམ་དཀའ་ཐུབ་ཀྱི་བྱེད་ཡ་དེ་མཚན་ཉིད་ཐེག་པ་རེད་ཟེར་བྱ་བ་ཡིན་ཟེར། ད་འདི་ཚོ་གཞན་ཤེས་རེད། འགའ་ཞིག་ན་རེ། ད་དུས་ཀྱི་ཁྱད་པར་གྱིས་ཡིན་ཏེ། མྱུར་བར་སྐྱོབ་པའི་གནད་ཀྱིས། དུས་ཐུང་ངུ་ཚེ་གཅིག་གམ་བར་དོའམ། ཡང་ན་སྐྱེ་བ་ཕྱི་མའམ་སྐྱེ་བ་བདུན་ནམ། སྐྱེ་བ་16་ལས་མི་འགྱངས་པར། བརྩོན་འགྲུས་ཀྱི་ཁྱད་པར་གྱིས་སངས་རྒྱས་པ་ནི་གསང་སྔགས། ད་དུས་མྱུར་པོའི་ཐོག་ནས་དེ་ནི། རིང་མཐའ་ལ་ཡང་སྐྱེ་བ་16་ནས་དེ་ནི་སངས་རྒྱས་ཐོབ་ཡ་དེ། དེ་ལྟ་བུའི་དུས་མྱུར་བ་དེ་གསང་སྔགས་ཀྱི་ཁྱད་རེད། དུས་རིང་པོ་དེ་ནི་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པའི་སངས་རྒྱས་པ་དེ་དེ་ནི་རྒྱུ་མཚན་ཉིད་ཐེག་པ་རེད་ཟེར་ནས་ད་དེ་འདྲའི་གསུང་མཁན་ཅིག་འདུག་གསུངས་རེད། འགའ་ཞིག་ན་རེ་རྒྱུ་དང་འབྲས་བུའི་ཁྱད་པར་ཡིན་ཏེ། རྒྱུ་ལམ་དུ་བྱེད་པ་མཚན་ཉིད། རྒྱུ་ལམ་དུ་བྱེད་པ་དེ་མཚན་ཉིད་དང་། འབྲས་བུ་ལམ་དུ་བྱེད་པ་གསང་སྔགས་ཡིན་ཟེར་ཏེ། ལམ་ལ་འཇུག་པ་འབྲས་བུ་ཐམས་ཅད་དུ་བདེ་བའི་ཚུལ་ལ་སོགས་པ་ལ་ཟེར། འདིར་ཞལ་སྔ་ནས་དེ་གསུམ་གང་གིས་ཀྱང་མི་བྱེད་དེ། ལམ་བདེ་བ་འཇུག་པ་བདེ་བ། འབྲས་བུ་བདེ་བའི་ཚུལ་འདི་སྔགས་མཚན་ཉིད་གཉིས་ཀ་ལ་ཡོད། དཀའ་ཐུབ་དང་སྡུག་བསྔལ་གྱི། དཀའ་ཐུབ་དང་སྡུག་བསྔལ་གྱི་ལམ་བགྲོད་པའི་ཚུལ་འདི་ཡང་སྔགས་མཚན་ཉིད་གཉིས་ཀ་ལ་ཡོད། འདོད་ཡོན་སྤོང་བ་ཡང་སྔགས་མཚན་ཉིད་གཉིས་ཀར་གསུངས། རྒྱུད་ཚོད་མཐོན་པོའི་དུས་སུ་འདོད་ཡོན་བསྟེན་པ་ཡང་སྔགས་མཚན་ཉིད་གཉིས་ཀར་གསུངས། འདིར་ཕྱི་མ་འདི་གཉིས་ཀྱི་སྒྲོ་འདོགས་གསང་སྔགས་རིག་འཛིན་འདུས་པའི་གནད། བསྡུས་ནས་རྒྱས་པར་ཕྱེ་བས་འདིར་སྤྲོ་མི་འཚལ། ད་རྒྱུད་ཚོད་མཐོན་པོའི་དུས་སུ་འདོད་ཡོན་བསྟེན་པའི་སྔགས་མཚན་ཉིད་གཉིས་ཀ་ལ་གསུངས་ཡོད་རེད། ཡིན་ན་ཡང་འདིའི་ཕྱི་མ་འདི་གཉིས་ཀྱི་སྒྲོ་འདོགས་གསང་སྔགས་རིག་འཛིན་འདུས་པའི་གནད་བསྡུས། ད་ང་རང་ཚོ་གཤམ་ལ་མ་དེ་ནི་གསང་སྔགས་གནད་བསྡུས་ཀྱི་ཚོམས་ཡོད་རེད་བ། དེའི་སྐབས་ནས་དེ་ནི་རྒྱས་པར་ཕྱེ་བའི་སྐབས་འདིར་ཨེ་ནི་དེའི་སྐོར་ལ་མང་པོ་གསུང་གི་མེད་གསུང་གི་ཡོད་ས་རེད། འདིར་སྤྲོ་མི་འཚལ། དང་པོ་གཉིས་ཀྱི་སྒྲོ་འདོགས་ཀྱི་དོན་ལ། བྱམས་པ་ལ་འཇུག་པའི་མདོ་ལས། རྗེ་བཙུན་བྱམས་པ་འཁོར་ལོས་སྒྱུར་བའི་རྒྱལ་པོ་གསེར་མདོག་ཏུ་གྱུར་པ་ན། དེ་བཞིན་གཤེགས་པ་གསེར་བཟང་འོད་ལས་སེམས་བསྐྱེད་དོ། འདི་སྐད་དུ། བདག་གཞན་རྐང་ལག་བཏང་ཡང་མི་འཚལ་ཞིང་། མགོ་དང་རང་ཞར་བཙལ་ཡང་མི་འཚལ་བས། བདག་ནི་ངེས་པར་བདེ་གཤེགས་སྤྱོད་པ་ཡི། ཐབས་འདི་ཐུབ་པས་བདག་ལ་བསྟན་དུ་གསོལ་ཞེས་ཞུས་པས། ད་ཅིག་དཀའ་ཐུབ་ཀྱི་ལམ་བསྟེན་མི་དགོས་པ། དེ་ནི་མདོ་མཚན་ཉིད་ཐེག་པའི་ལམ་ལ་བརྟེན་ནས། དེ་ནི་ལམ་བདེ་བ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་དེ་འདྲ་ཡོད་རེད། ད་དེ་ལ་ མཚོན་དོན་འདྲ་བོ་དཔེ་འདྲ་བོ་བཞག་པ་ཡིན་ན་ཨེ་ནི་རྗེ་བཙུན་བྱམས་པ་དཔེ་ལ་བཞག་གནང་བ་རེད། དེ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ནི་རྒྱལ་པོ་གསེར་མདོག་རྗེ་བཙུན་བྱམས་པ་འཁོར་ལོས་སྒྱུར་བའི་རྒྱལ་པོ་གསེར་མདོག་ཟེར་མཁན་དེ་གྱུར་པའི་ཚེ་ན་ཨེ་ནི་དེ་བཞིན་གཤེགས་པ་གསེར་བཟང་གི་འོད་ལས་ཐོག་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནི་སེམས་བསྐྱེད་པ་ཚུན་ཆད་དེ་ནི་ང་དེ་རྐང་པ་དང་ལག་པ་ལ་སོགས་པ་དེ་འདྲའི་བཏང་ཡག་དེ་ངས་བྱེད་ཐུབ་ས་མ་རེད། ཨེ་ནི་མགོ་དང་ཨེ་ནི་རང་གི་ཤ་ལ་སོགས་པ་དེ་འདྲས་དེ་ཡང་བཅད་ནས་ཨེ་ནི་མི་ལ་བསྩལ་ཡག་དེ་འདྲས་དེ་ཡང་དེ་ནི་ངས་བྱེད་ཐུབ་ས་མ་རེད། མི་འཚལ་བས། ཨེ་ནི་བདག་གིས་ངེས་པར་བདེ་གཤེགས་སྤྱོད་པ་ཡིས། དེ་ནི་ཨེ་ནི་ཡིན་ན་ཡང་ངས་བདེ་བར་གཤེགས་པའི་སྤྱོད་པ་ཡིས། དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་ཐབས་ཅིག་ཡོད་ན་ཐུབ་པས་བདག་ལ་བསྟན་དུ་གསོལ་བྱས་ནས་དེ་ནི་དེ་བཞིན་གཤེགས་པ་གསེར་བཟང་འོད་ལ་ཡང་ཞུས་པ་རེད་ཅེས་པ་རེད། ཞུས་པས། དེ་ཕྱིན་ཆད་ཉིན་ལན་གསུམ་མཚན་ལན་གསུམ་དུ་སྨོན་ལམ་བཏབ་པ་གཅིག་པུས་ལམ་བགྲོད་པས་ལམ་དང་འཇུག་པ་ཡང་བདེ་ཟེར་ཏེ། དེ་ཚུན་ཆད་དེ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ནི་ཁོང་གིས་ཉིན་ལན་གསུམ་དང་མཚན་ལན་གསུམ་དུ་དེ་ནི་བྱམས་སྨོན་དེ་གསུངས་ནས་བྱམས་པའི་སྨོན་ལམ་དེ་གསུངས་ནས་དེ་གཅིག་པུ་ལ་བརྟེན་ནས་དེ་ནི་འབྲས་བུ་ཐོབ་པ་རེད། འབྲས་བུ་ཡང་བདེ་སྟེ། ད་འབྲས་བུ་ཡང་བདེ་བ་ཐོབ་པ་དེ་མཐར་སངས་རྒྱས་པའི་དུས་སུ་ཡང་། དེ་ནི་དཀའ་བ་སྤྱོད་པ་དང་ལྷའི་བུའི་བདུད་འདུལ་བ་གང་ཡང་མི་དགོས་པར་གསུངས་ལ། དེ་འདྲས་ཅིག་གསུངས་ཡོད་རེད་གསུངས་རེད། ཡང་8000་པ་ལས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱང་ཚུལ་དེ་དང་འདྲ་སྟེ། མཚན་ཉིད་ལ་ལམ་དུ་འཇུག་པ་འབྲས་བུ་ཐམས་ཅད་བདེ་བས་བགྲོད་པ་དེ་ལྟ་བུ་ཡོད་ལ། ཟླ་འོད་ཀྱིས་རྟོགས་པ་བརྗོད་པ་དང་དྲིན་ལན་བསབ་པ་དང་མཛངས་བླུན་ལས། བདག་ཅག་གི་སྟོན་པ་འདིས་ནི་ཤིང་གཅིག་གི་དྲུང་དུ་ཡང་དབུ་གཏོང་བཏང་བ་ལ་སོགས། དཀའ་བ་དང་སྡུག་བསྔལ་དཔག་ཏུ་མེད་པ་སྤྱད་པ་ལ་སངས་རྒྱས་ཐོབ་པར་གསུངས། ད་མདོའི་ཐོག་ནས་ཞུས་པ་ཡིན་ནའི་བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་ཡང་དཔེ་ཨེ་ནི་དབུ་གཏོང་ལ་སོགས་པ་དེ་འདྲས་བཏང་ནས་དཀའ་བ་དཔག་ཏུ་མེད་པ་སྤྱད་པ་དེ་འདྲས་ཡོད་རེད། འོ་ན་དེ་གསང་སྔགས་ཀྱི་སངས་རྒྱས་པ་ཡིན་ནམ་ཞེ་ན་རྒྱུད་མང་པོ་ལས། ད་དེ་འདྲ་ཡིན་ན། དེ་སངས་རྒྱས་ཀྱི་ད་ག་རེ་ཟེར་རེད། གསང་སྔགས་ཀྱི་སངས་རྒྱས་རེད་པས་ཟེར་ན་རང་རེའི་སྟོན་པ་འདིའི་བསྟན་པ་མ་གཏོགས་པ། རང་རེའི་སྟོན་པ་འདིའི་བསྟན་པ་མ་གཏོགས་པ་སངས་རྒྱས་གཞན་གྱི་བསྟན་པ་ལ་གསང་སྔགས་མི་འབྱུང་བར་གསུངས་ཀྱང་། འདིའི་གསང་སྔགས་ཀྱི་ངོ་བོར་སངས་རྒྱས་པར་ངེས་ལ། སྙིང་རྗེ་པདྨ་དཀར་པོ་ལས། རྡོ་རྗེ་འཛིན་རྒྱ་མཚོ་འཁྲུགས་ཀྱི་ཏིང་ངེ་འཛིན་གྱིས། རྡོ་རྗེ་འཛིན་རྒྱ་མཚོ་འཁྲུགས་ཀྱི་ཏིང་ངེ་འཛིན་གྱིས་སེམས་ཅན་རྣམས་ཐེག་པ་གསུམ་ལ་འགོད་པར་བྱེད་པར་གྱུར་ཅིག། ཏིང་ངེ་འཛིན་དེས་ས་གསུམ་པོ་འདི་དག་ལས་ཡང་དག་པར་འདའ་བར་གྱུར་ཅིག་ཅེས་པས་ཀྱང་འདི་གསང་སྔགས་ཀྱི་སངས་རྒྱས་སུ་ངེས་སོ་ཟེར། དེ་ནི་བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་གསང་སྔགས་ཀྱི་སངས་རྒྱས་ངེས་པ་རེད་གསུངས་པ། གཉིས་པ་དཔལ་ལྡན་ནཱ་རོ་པ་གསང་སྔགས་ཀྱི་སྒོར་ཞུགས་ནས་ལོ་12་ཀྱི་བར་དུ་དཀའ་ཆེན་12་སྤྱད་པ་དེས། དབུགས་འཕྲོག་གིས་མ་སོང་ཙམ་གྱིས། ད་དབུགས་འཕྲོག་གིས་མ་སོང་བ་ཟེར་ན་དབུགས་མ་ཤི་ཙམ་གྱིས། ད་མ་ཤི་ཙམ་གྱིས་རེད་བ། མ་ཤི་ཙམ་གྱིས་དེ་ལྟ་བུ་སྡུག་བསྔལ་སྤྱད་པར་གསུངས་ལ། རྗེ་བཙུན་མི་ལ་ཡང་ཚུལ་དེ་དང་འདྲ་སྟེ་ཟེར། དེ་ནི་རྗེ་བཙུན་མི་ལ་དཀའ་བ་དཔག་ཏུ་མེད་པ་སྤྱད་གནང་བ་རེད་བ། དེ་འདྲ་ཡིན་དུས་ཚུལ་དེ་དང་འདྲ་སྟེ། དེ་ལྟར་ན་ཡང་གསང་སྔགས་ལ་ཡང་། དཀའ་ཐུབ་དང་སྡུག་བསྔལ་གྱིས་ལམ་བགྲོད་པའི་ཚུལ་ལམ། མཚན་ཉིད་ལ་ཡང་ལམ་དང་འཇུག་པ་འབྲས་བུ་ཐམས་ཅད་བདེ་བས་བགྲོད་པའི་ཚུལ་གྱིས། སྔགས་མཚན་ཉིད་གཉིས་ཀྱི་ཁྱད་པར་དེ་ལམ་བདེ་སྡུག་གམ། ལམ་བདེ་བས་སྐྱོབ་མི་སྐྱོབ་ཀྱིས་མི་ཕྱེད་ཟེར། ད་ལམ་བདེ་བས་སྐྱོབ་པ་སྔགས་དང་། ཨེ་ནི་ལམ་ད་དཀའ་ཐུབ་ཀྱིས་སྐྱོབ་པ་དང་མཚན་ཉིད་ཐེག་པ་རེད་ཟེར་ནས་དེ་འདྲས་ཀྱི་དེ་ནི་དབྱེ་བ་ཕྱེ་ཡ་དེ་ཡང་དག་པ་མ་རེད་གསུང་གི་ཡོད་ས་རེད། མི་ཕྱེད། ད་གཉིས་པ་དུས་རིང་ཐུང་གིས་ཀྱང་མི་ཕྱེད་དེ་ཟེར། ད་དུས་ཚོད་རིང་ཐུང་གི་ཐོག་ནས་དེ་ནི་མདོ་སྔགས་ཀྱི་ཁྱད་པར་དེ་འབྱེད་ཀྱི་མ་རེད། སྡོང་པོ་བརྒྱན་པ་ལས། མཚན་ཉིད་ལ་བྱང་ཆུབ་སེམས་དཔའ། ད་དཔེར་ན་སྡོང་པོ་བརྒྱན་པའི་མདོ་ལས་གསུངས་པའི་དེའི་ད་མཚན་གཞི་ལྟ་བུ་ཅིག་ལ་བཞག་ན་བྱང་ཆུབ་སེམས་དཔའ་ནོར་བཟང་ལྟ་བུ་ཡོད་དེ། བྱང་ཆུབ་སེམས་དཔའི་སྡེ་སྣོད་ལ་ཞུགས་ནས། བྱང་ཆུབ་སེམས་དཔའི་སྡེ་སྣོད་དེ་ལྟ་བུ་འབའ་ཞིག་ཉམས་སུ་བླངས་པས་ལོ་12་ཀྱི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་དགོངས་པ་མཉམ་པ་ཉིད་བརྙེས་ཏེ། དེ་ཉིད་ལས། ཚེ་གཅིག་ཁྱོད་ཀྱིས་གང་རྣམས་ཐོབ་གྱུར་པ། བྱང་ཆུབ་སེམས་དཔའ་ཁྲག་ཁྲིག་བསམ་ཡས་པ། བསྐལ་པ་ཁྲག་ཁྲིག་བྱང་ཆུབ་སྤྱད་སྤྱོད་པ། དེ་དག་གིས་ཀྱང་ཕུན་སུམ་འདི་མ་རྙེད་ཞེས་གསུངས་པས། བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ་ཚེ་གཅིག་གིས་ཐོབ་པའི་རྟོགས་པ་དང་ཡོན་ཏན་དེ་ལས་ལྷག་པ་ནི་བརྒྱུད་པ་འདིའི་ཐོག་མར་གྱུར་པ། ད་བརྒྱུད་པ་ད་རྡོ་རྗེ་འཆང་བཀའ་བརྒྱུད་ཀྱི་བརྒྱུད་པ་འདིའི་ཐོག་མར་གྱུར་པ་རྗེ་བཙུན་ཆེན་པོ་ཏེ་ལོ་པ་ལ་ཡང་མེད་དེ། ཁོང་རང་གི་ཞལ་ནས་ཆོས་ཉིད་བདེན་པ་ངས་ཀྱང་མཐོང་གསུངས་ཏེ་ཕར་ཕྱིན་གྱི་ས་དང་པོ་ཡིན། བྱས་ནས་དེ་ནི་བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ནའི་དེ་ནི་ལོ་12་ལ་ཡ་དེ་ནི་ས་དང་པོ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་ཐོབ་པ་ལ་སོགས་པ་དང་དེ་འདྲའི་གི་རྟོགས་པ་ཐུགས་རྒྱུད་ལ་འཁྲུངས་ཐུབ་པ་རེད། དེ་ཡིན་དུས་ཙང་ནས་དེ་ནི་མདོ་ཡི་ཐོག་ནས་ལམ་མྱུར་བ་དེ་འདྲའི་ཡོད་རེད་གསུངས་པ་ཡིན་པ་འདྲ། གཉིས་པ་ནི་8000་པ་ལས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟ་བུ་ཡང་ཡོད་དེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འཚོལ་བ་ལ་ཞུགས་པའི་དུས་ན། དེ་ནི་ཚོགས་ལམ་ཆུང་ངུ་རེད་ཟེར། ད་ཐོག་མར་བྱང་ཆུབ་སེམས་དཔའ་རྟག་ངུ། དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་འཚོལ་ཡག་གི་ཆེད་དུ་ཕེབས་པའི་སྐབས་ལ་ཐོག་མར་དེ་ཁོ་རང་སྐབས་དེ་དུས་ལམ་ལྔ་ཡི་དབང་དུ་བྱས་ནས་བཤད་པ་ཡིན་ན་ཚོགས་ལམ་ཆུང་ངུ་ལ་གནས་པ་དེ་འདྲ་ཅིག་རེད། དེ་ནས་དེ་བཞིན་གཤེགས་པ་རྣམས་ཀྱིས་ཁྱོད་ཤར་ཕྱོགས་སུ་སོང་ཞིག་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་རོ་ཞེས་ལུང་བསྟན་པའི་དུས་ཚོགས་ལམ་འབྲིང་པོ། དེ་ནས་བྱང་ཆུབ་སེམས་དཔའ་རྟག་ངུ། དེ་ནས་ང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཅིག་རྟོགས་མཁན་གྱི་དགེ་བའི་བཤེས་གཉེན་ཅིག་འཕྲད་ན་དགོངས་ནས་དེ་འདྲས་ཀྱི་བས་དེ་ནས་སྨོན་ལམ་བཏབ་ནས་དེ་ནས་ཡིད་ལ་རྩེ་གཅིག་ཏུ་དེ་འདྲའི་གསོལ་བ་འདེབས་པའི་སྐབས་ལ་སངས་རྒྱས་མང་པོ་ཅིག་གིས་དེ་ནས་ལུང་བསྟན་ནས་ཞལ་གཟིགས་ནས་དེ་ནས་ཁྱོད་དེ་ནས་ཤར་གྱི་ཕྱོགས་སུ་ཕྱིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་ཀྱི་རེད་ཟེར་ནས་གསུངས་པ་དེའི་སྐབས་ལ་ཁོ་རང་གི་རྟོགས་རིགས་ཐོག་ནས་བཤད་པ་ཡིན་ན་ཚོགས་ལམ་འབྲིང་པོ་རེད་གསུངས་པ་འདྲ། ད་ཏིང་ངེ་འཛིན་གྱི་སྒོ་མང་པོ་ཐོས་པའི་དུས་ཚོགས་ལམ་ཆེན་པོ། ད་དེ་ནས་དེའི་སྐབས་ལ་དེ་འདྲའི་གི་སངས་རྒྱས་དེ་གའི་མཇལ། ཏིང་ངེ་འཛིན་གྱི་སྒོ་མང་པོ་ཐུགས་རྒྱུད་ལ་འཁྲུངས་པའི་དེ་ན་ཚོགས་ལམ་ཆེན་པོ་ལ་ལྟ་བར་བ་དེ་ཡིན་པ་རེད། དེ་ནས་བརླ་གཡས་པ་ཤ་མེད་པར་རྟོགས་ནས་རུས་པ་གཅོག་ཏུ་རྩིག་པའི་དྲུང་དུ་སོང་བའི་དུས་སུ། སྦྱོར་ལམ་ངེས་འབྱེད་ཆ་བཞིའི་གཉིས་པ་བཟོད་པ་ཡིན་ཏེ་ཟེར། ད་འདི་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡང་མཆོད་པའི་ཕྱིར་དུ་དེ་ནི་ཁོང་ནོར་མེད་པ་ཡིན་དུས་ཙང་ནས་རང་གི་ཤ་བཙོངས་ནས་དེ་ནི་བརླ་གཅོག་པར་འགྲོ་བའི་ཕེབས་པ་དེ་འདྲའི་གི་སྐབས་དེ་ལ་དེ་ནི་སྦྱོར་ལམ་ངེས་འབྱེད་ཆ་བཞི་ནང་ནས་དེ་ནི་དྲོད་རྩེ་མོ་བཟོད་པ་ཟེར་ཡག་གི་དེ་ནི་བཟོད་པ་ཐོབ་པ་དེ་འདྲའི་ཅིག་རེད། བཟོད་པ་ཡིན་ཏེ། སྡུག་བསྔལ་དེ་ལྟ་བུ་དེ་བཟོད་པའི་དུས་ཡིན་པའི་ཕྱིར་རོ། བདེན་པའི་བྱིན་རླབས་ཇི་བཞིན་དུ་འགྲུབ་པ་དེ་ནང་པ་མཛོད་ཀྱི་ཏིང་ངེ་འཛིན་ཡིན། དེ་མ་ཐོབ་ཀྱི་བར་མི་འོང་ཀྱང་སྤྱིར་སྦྱོར་ལམ་པ་ཅི་རིགས་པར་འགྲུབ་ལ། བྱེ་བྲག་ཏུ་རྟག་ཏུ་ངུས་འགྲུབ་པའི་རྒྱུ་མཚན་ཡོད་གསུངས། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་དེ་བཞིན་གཤེགས་པ་འགྲོ་འོང་མེད་པའི་དོན་གསུངས་པས། ད་མཐར་ཨེ་ནི་བྱང་ཆུབ་སེམས་དཔའ་རྟག་ངུ་འདི་ཆོས་འཕགས་མཇལ། ཆོས་འཕགས་མཇལ་ནས་ཙང་ནས་དེ་ནི་ཆོས་འཕགས་ཀྱིས་དེ་བཞིན་གཤེགས་པ་དེ་གས་མང་པོ་ཅིག་ཕེབས་པ་དེ་དེ་ནི་ག་ནས་བྱུང་བ་རེད་ཟེར་ཞུས་དུས་དེ་བཞིན་གཤེགས་པ་དེ་གས་གང་ནས་ཀྱང་མ་འོངས་གང་དུ་ཡང་མི་འགྲོ་ཟེར་བྱས་ནས་དེ་ནི་འགྲོ་འོང་མེད་པའི་དོན་གསུངས་པས། ཨེ་ནི་དེའི་ཚེ་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་། བྱང་ཆུབ་སེམས་དཔའ་ཆོས་འཕགས་དེ་ནི་ཆོས་གཅིག་གསུངས་ཚར་ནས་ལོ་བདུན་དུ་ཏིང་ངེ་འཛིན་གཅིག་ལ་སྙོམས་པར་ཞུགས་པའི་བར་ལ་ས་བདུན་པ་མན་ཆད་ཐོབ། ད་དེ་ནི་ལོ་བདུན། ཆོས་འཕགས་ལོ་བདུན་ཏིང་ངེ་འཛིན་ལ་ཞུགས་པའི་ཚེ་ན་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ས་བདུན་པའི་རྟོགས་རིགས་མངོན་དུ་གྱུར་ཐུབ་པ་རེད། ཏིང་འཛིན་དེ་ལས་བཞེངས་ནས་ཆོས་ཐམས་ཅད་མཉམ་པ་ཉིད་གསུངས་པའི་རྗེས་ལ། དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཏིང་ངེ་འཛིན་དེ་ལས་བཞེངས་ནས་ཆོས་ཐམས་ཅད་མཉམ་པ་ཉིད་ཀྱི་སྐོར་དེ་འདྲའི་ཅིག་གསུངས་པའི་རྗེས་ལ་དེ་ནི་བྱང་ཆུབ་སེམས་དཔའ་རྟག་ངུ་ས་བརྒྱད་པ་ཐོབ་ནས། དེ་ནི་མཉམ་པ་ཉིད་སྤྲུལ་པའི་ཚུལ་སྟོང་ཉིད་རྒྱུ་འབྲས་སུ་འབྱུང་བའི་དོན་བསྟན་པའི་ཚེ། ས་10་པ་ཐོབ་སྟེ། ལོ་བདུན་གྱི་འབྲས་བུ་གྱ་ནོམ་པ་ཐོབ་པ་འདི་ལྟ་བུ། མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཡོད་པས། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཚེ་གཅིག་གིས་ཐོབ་པའི་ཡོན་ཏན་མངོན་རྟོགས་དེ་ལས་མཐོ་བ་ནི་སྔགས་ཀྱི་སློབ་དཔོན་ཨིནྡྲ་བོ་དྷི་ལ་ཡང་མེད་པ་དང་ཟེར། ད་ཨིནྡྲ་བོ་དྷི་རྟོགས་གྲོལ་དུས་མཉམ་ཨིནྡྲ་བོ་དྷི་གསུངས་ནས་དེ་ནི་གསུང་གི་ཡོད་རེད་བ། དེ་འདྲའི་ལྟ་བུ་ད་རྟོགས་པ་གཅིག་ཨིནྡྲ་བོ་དྷིའི་རྟོགས་པ་དེ་དེ་འདྲའི་གཅིག་རེད་གསུངས་པ་རེད། བོ་དྷི་ཡང་མེད་པ་དང་། ཡུམ་རྒྱས་པ་ལས། སེམས་བསྐྱེད་པ་གཅིག་གིས་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱ་བར་འདོད་པས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཞེས་གསུངས་ཏེ། ཞུས་ལན་ཚིགས་བཅད་མ་ལས། འདི་ཡང་སྟོང་པ་ཉིད་ཀྱི་བཀའ། སེམས་བསྐྱེད་གཅིག་གིས་སངས་རྒྱས་པར། འདོད་ནས་ཕ་རོལ་ཕྱིན་པ་ལ། བསླབ་པར་བྱ་ཞེས་གསུངས་པ་དང་། ལོ་ནི་12་ནང་རོལ་དུ། ནོར་བུ་བཟང་པོ་ཀུན་བཟང་ཐོབ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། ཚེ་འདིར་ས་བཅུའི་ཕ་རོལ་ཕྱིན། དེ་བཞིན་ཕ་རོལ་ཕྱིན་པ་ཡང་། ཚེ་གཅིག་སངས་རྒྱས་བཞེད་པ་ལ། ཞེས་གསུངས་ཏེ། ད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཡང་ཚེ་གཅིག་ཏུ་སངས་རྒྱས་པ་དེ་འདྲས་ཡོད་པ་ཅིག་བཞེད་ཀྱི་ཡོད་རེད་གསུངས། ད་དེ་ཡིན་པ་འདྲ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་མངོན་རྟོགས་དེ་ལས་མཐོ་བ་ནི་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོ་ལ་ཡང་མི་བཞུགས་པས། དེ་ལྟར་ན་བརྩོན་འགྲུས་དང་བསོད་ནམས་བསགས་པ་ཆེ་ཞིང་། བླ་མ་མཚན་ལྡན་བླ་མ་མཚན་ཉིད་དང་ལྡན་པ་ཞིག་དང་མཇལ་ན། མཚན་ཉིད་དུ་ཡང་མདོ་མཚན་ཉིད་ཐེག་པའི་དེ་ནི་ཆོས་ཉམས་ལེན་བྱེད་པའི་དུས་སྐབས་དེ་ཡང་ཚེ་གཅིག་གིས་སངས་རྒྱས་ཐོབ་ལ། དེ་ལྟ་བུ་མ་ཡིན་ན་གསང་སྔགས་སུ་ཡང་ཚེ་གཅིག་གིས་སངས་རྒྱས་མི་ཐོབ་པས། དུས་རིང་ཐུང་ངམ་མྱུར་བར་སྐྱོབ་མི་སྐྱོབ་ཀྱིས་དེ་ནི་མདོ་སྔགས་ཀྱི་ཁྱད་པར་དེ་མི་འབྱེད་པ་རེད་གསུངས་པ་རེད། གསུམ་པ་རྒྱུ་དང་འབྲས་བུས་ཀྱང་མི་འབྱེད་དེ། ངེས་དོན་ཆོས་ཀྱི་འཁོར་ལོ་དགོངས་པ་རྗེ་བཙུན་བྱམས་པས་ཐེག་པ་ཆེན་པོ་རྒྱུད་བླ་མར་བཀྲལ་བའི་དོན། འབྲས་བུ་འབའ་ཞིག་ལམ་དུ་བྱེད་པར་གསུངས་ཏེ། གཞི་ལམ་འབྲས་བུ་གསུམ་གཅིག་པར་འབྲེལ་བའི་ཕྱིར། ད་རྒྱུད་བླ་མ་གསུང་ཡ་དེ་ད་འགྲེལ་པ་སྐྱོན་གྱི་ཡོད་ས་རེད། རྒྱུད་ཟེར་ཡ་དེ་གཞི་ལམ་འབྲས་གསུམ་གཅིག་ཏུ་འབྲེལ་བའི་ཕྱིར་ན་རྒྱུད་ཅེས་བྱ་བ་དང་། བླ་འོག་གཉིས་ལས་བླ་མ་བ་གོང་མ་ཡིན་པའི་ཕྱིར་ཟེར། ད་བླ་མ་ཟེར་ཡ་དེ་ད་སྟེང་དང་འོག་གཉིས་ཀྱི་ནང་ནས་དེ་ནི་གོང་མ་ཡིན་པའི་ཕྱིར་ན་གོང་མའམ་བླ་མ་ཞེས་བྱ་སྟེ། དེའི་འབྲས་བུ་ལམ་དུ་ཅི་ལྟར་བྱེད་ཅེ་ན་རྒྱུད་བླ་མ་ལས་ཟེར། ད་འདི་གཞི་ལམ་འབྲས་གསུམ་གཅིག་གི་རྣམ་གཞག་གི་ཐོག་ནས་གསུང་གི་ཡོད་པ་འདྲ། འདི་ལ་བསལ་བྱ་ཅི་ཡང་མེད་ཟེར། ད་གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། འོ་ཡིན་དུས་ཙང་ནས་ད་གཞི་ཡི་གནས་སྐབས་སུ་ཡང་དེ་ནི་གཞི་བདེ་བར་གཤེགས་པའི་སྙིང་པོ་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ནི་འདི་ལ་ཡང་དེ་ནི་ཁོ་རང་གི་རང་བཞིན་གྱི་ཐོག་ནས་དེ་ནི་བསལ་དགོས་པ་ཡང་གང་ཡང་ཡོད་མ་རེད། དེ་ལ་དེ་ནི་ཅིག་ཚུར་བཞག་ནས་ཡོན་ཏན་ལ་སོགས་པ་དེ་འདྲ་ཚུར་བཞག་པར་བྱེད་དགོས་པ་ཡང་ཅུང་ཟད་ཡང་མེད་རེད། ཨ་ནི་ཁོ་རང་གི་དང་པོའི་གནས་ལུགས་ཡང་དག་པ་གང་ཡིན་པ་དེ་ལ་ཡང་དག་པའི་སྒོ་ནས་བལྟས། ཡང་དག་པའི་སྒོ་ནས་བལྟས་པའི་ཚེ་ན་ཡང་དག་པའི་ཐོག་ནས་རྣམ་པར་གྲོལ་བ་དེ། དེ་ནི་དཔེར་ན་ཐོག་མར་ཡང་ཁམས་རང་བཞིན་གྱིས་རྣམ་པར་དག་པ་ངོ་བོ་ཡེ་དག་ཡིན་པ་དང་། ཨ་ནི་བར་དུ་ཡང་དེའི་བྲི་གང་འཕོ་འགྱུར་དང་བྲལ་བའི་ད་དེ་འདྲའི་གི་གནས་ལུགས་གཅིག་ལ་ཨ་ནི་ཡང་དག་པར་ལྟ་ཐུབ་པ་ཡིན་ན་ཨ་ནི་མཐར་ཡང་དག་པའི་གནས་ལུགས་དེ་མངོན་དུ་གྱུར་གྱི་རེད་གསུངས། དེ་འདྲ་ཡོད་རེད་གསུངས་མི་འདྲ་ཞེས་པས། གཞི་དབུ་མ་ལམ་དབུ་མ་འབྲས་བུ་དབུ་མ་དང་གསུམ་དུ་བསྟན་པ་ལས། འཁྲུལ་སྣང་ལ་བདེན་ཞེན་ལས་དང་ཉོན་མོངས་ལ་སོགས་པའི་བག་ཆགས་ཡིན་ཏེ། ད་འཁྲུལ་སྣང་དང་བདེན་ཞེན་ལས་དང་ཉོན་མོངས་པ་ལ་སོགས་པ་འདི་ཚོ་བག་ཆགས་རེད། ཡང་དེ་ཉིད་ལས་ཡང་རྒྱུད་བླ་མ་ལས་གསུངས་པ་རེད། དེ་ཉིད་ལས། ཉེས་པ་གློ་བུར་དང་ལྡན་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་ཟེར། ད་དེ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པའི་དེ་ལ་ཡང་གློ་བུར་འཁྲུལ་པའི་དྲི་མ་དེ་གས་དེ་ནི་གློ་བུར་གྱི་འཁྲུལ་པའི་དྲི་མ་ཅིག་རེད། དེ་ཡིན་དུས་ཉེས་པ་གློ་བུར་གྱི་བྱུང་བ་རེད་མ་གཏོགས་ཁོ་རང་གི་གཤིས་ལ་ཡང་ཉེས་པ་ཡོད་བསྡད་པ་དེ་འདྲ་གས་མ་རེད། དེ་ནི་ཡོན་ཏན་གྱི་རང་བཞིན་དང་པོ་ནས་ལྡན་བསྡད་པ་ཅིག་རེད་མ་གཏོགས་སྔར་མེད་གསར་དུ་གྲུབ་དགོས་པ་དེ་ལྟ་བུ་མ་ཡིན་པའི་ཕྱིར་ན་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཨ་ནི་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་ཟེར། སྔར་ཁོ་རང་གི་ཐོག་མའི་གནས་ལུགས་གང་ཡིན་པ་དེ་ཕྱིས་ཀྱང་དེ་བཞིན་དུ་ཡོད་པ་ཡིན་དུས་ད་དེ་ལ་ཡང་འགྱུར་བ་མེད་པའི་གནས་ལུགས་ཅིག་ཡིན་དུས་ཙང་ནས་དེ་ནི་ཆོས་ཉིད་རེད་ཟེར་ནས། ཨ་ནི་གཞན་དུ་མི་འགྱུར་བའི་གནས་ཚུལ་ལ་བརྟེན་དེ་ནི་ཆོས་ཉིད་རེད་གསུངས་པ་ཡིན་པ་རེད། མི་འགྱུར་རོ་ཞེས་གསུངས་ཏེ། དེ་ནི་གཞི་དང་ལམ་དང་འབྲས་བུ་ཐམས་ཅད་དུ་སངས་རྒྱས་འབའ་ཞིག་གིས་ལམ་བགྲོད་པར་གསུངས་པས། སངས་རྒྱས་འབའ་ཞིག་གིས་ལམ་བགྲོད་པར་གསུངས་པས་དེས་ཀྱང་ཁྱད་པར་མི་འབྱེད་དེ་ཟེར། ད་དཔེར་ན། ད་ཅི་འདིའི་ནང་ལ་བཞི་པ་འདི་འདྲས་ཅིག་ཡོད་པ། རྒྱུ་ལམ་དུ་བྱེད་པ་དེ་དེ་ནི་མཚན་ཉིད་ཐེག་པ་རེད། འབྲས་བུ་ལམ་དུ་བྱེད་པ་རེད། གསང་སྔགས་རྡོ་རྗེ་ཐེག་པ་རེད་ཟེར་ནས་གསུངས་དུས་རྩ་ནས་དེ་ནི་དཔེར་ན་གཞི་ལམ་འབྲས་གསུམ་ཨ་ནི་གཅིག་ཏུ་ཉམས་སུ་ལེན་མཁན་འབྲས་བུ་ལམ་དུ་བྱེད་པ་དེ་མདོ་ཡི་གནས་སྐབས་སུ་ཡང་ཡོད་རེད་ཟེར་ནས། ད་འདི་རྒྱུད་བླ་མའི་དགོངས་དོན་གྱི་ཐོག་ནས་ད་གསལ་བཤད་གནང་ཡག་འབྲས་བུ་དེ་མདོ་ཡི་གནས་སྐབས་ལ་དེ་ནི་དེ་ག་རེ་ཟེར་བ་རེད། འབྲས་བུ་ལམ་བྱེད་དེ་ཡོད་རེད་གསུང་ཡག་ཅིག་གི་དེ་ཡིན་པ་འདྲ། མདོར་ན་སྔགས་མཚན་ཉིད་གཉིས་ཀའི་སངས་རྒྱས་ཀྱི་རྒྱུ། ད་མདོར་ན་སྔགས་ཡིན་ནའི་འདྲ། འབྲས་བུ་རྡོ་རྗེ་ཐེག་པ་ཡིན་ནའི་འདྲ། དེ་ནི་རྒྱུ་མཚན་ཉིད་ཐེག་པ་ཡིན་ནའི་འདྲ། ག་རེ་ཡིན་ནའི་དེ་ནི་དེ་ཐོབ་བྱའི་འབྲས་བུ་སངས་རྒྱས་ཀྱི་རྒྱུ་དེ་དེ་བཞིན་གཤེགས་པའི་སྙིང་པོ། ཁམས་རང་བཞིན་གྱིས་རྣམ་པར་དག་པ་ཞིག་ལ། འབྲས་བུ་གང་གིས་ཀྱང་སངས་རྒྱས་པ་ཡིན་པས། དེ་ལྟར་ན་རྒྱུ་དང་འབྲས་བུ་སྔགས་མཚན་ཉིད་ཀྱི་ཁྱད་པར་མི་འབྱེད་གསུངས། ད་རྒྱུ་འབྲས་ཀྱི་ཐོག་ནས་སྔགས་མཚན་ཉིད་ཁྱད་པར་མི་འབྱེད་གསུངས། འོ་ན་ཁྱད་པར་གང་གིས་འབྱེད་ན་ཟེར། ད་ན་མདོ་དང་སྔགས་གཉིས་ལ་དེ་འདྲ་ཡིན་ན་ དེ་ནི་ཁྱད་པར་ཁྱོན་ནས་མེད་པ་རེད་པས་ཟེར་ན་མེད་པ་མ་རེད་ཟེར། ད་དེའི་ཁྱད་པར་གང་གིས་འབྱེད་ན། འཇམ་དཔལ་རྩ་རྒྱུད་ལས། གང་ཞིག་དཀྱིལ་འཁོར་མ་མཐོང་བར། རྣལ་འབྱོར་པ་ནི་དངོས་གྲུབ་འདོད། མཁའ་ལ་ཁུ་ཚུར་གྱིས་བརྡེག་དང་། སྨིག་རྒྱུའི་ཆུ་ནི་འཐུང་དང་མཚུངས། ཞེས་གསུངས་པས། ད་འཇམ་དཔལ་མཚན་བརྗོད་ཀྱི་ནང་ནས་དེ་ནི་གང་ཟག་གང་ཞིག་དེ་ནི་གསང་སྔགས་ཀྱི་དཀྱིལ་འཁོར་མ་མཐོང་བ་དང་། དེ་ལྟ་བུ་གསང་སྔགས་ཀྱི་དཀྱིལ་འཁོར་མཐོང་ནས་དབང་མ་ཐོབ་པའི་རྣལ་འབྱོར་པ་དེ་ནི་དེ་ནི་རང་ཉིད་ཀྱི་སྔགས་ཀྱི་ལམ་ལ་ཞུགས་ནས་དངོས་གྲུབ་འདོད་པར་དེ་ཚོ་དེ་ནི་ནམ་མཁའ་ལ་ཁུ་ཚུར་བརྡེག་པ་ལྟ་བུ་གཅིག་དང་། དེ་ནི་སྨིག་རྒྱུའི་ཆུ་འཐུང་པ་དང་འདྲ་བ་རེད་ཅེས་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་སྔགས་མཚན་ཉིད་ཀྱི་ཁྱད་པར་དབང་གིས་འབྱེད་པ་ཡིན། ད་སྔགས་དང་མཚན་ཉིད་ཀྱི་ཁྱད་པར་དེ་ག་རེས་འབྱེད་ཀྱི་རེད་ཟེར་ན། ད་དབང་གིས་འབྱེད་པ་རེད། ད་དབང་ལ་ཡང་བཞིར་གསུངས་པས། ད་དབང་ལ་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་བུམ་པའི་དབང་། གསང་བའི་དབང་། དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་། ཚིག་དབང་བྱས་ནས་ད་དབང་བཞི་གསུང་གི་ཡོད་རེད་བ། དབང་གིས་བཞིར་གསུངས་པ་ལས། འཇིག་རྟེན་མགོན་པོའི་བུམ་དབང་ལ་ཐུགས་རྩིས་ཆེ་སྟེ་ཟེར། ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ད་བུམ་པའི་དབང་དེ་ལ་དཔེ་མི་སྲིད་པའི་དེ་ནི་ཐུགས་རྩིས་ཆེན་པོ་གནང་གི་ཡོད་རེད་ཟེར། ད་དེ་ལ་ཡང་རྩ་ཆེན་པོ་བརྩི་གནང་གི་ཡོད་རེད། ག་རེ་རེད་ཟེར་ན། བུམ་པའི་དབང་དེ་ནི་གཞན་དབང་གསུམ་པོ་དེའི་གཞིའམ་སྣོད་དམ་ལུས་ལྟ་བུ་ཡིན་པས་ན། དབང་གསུམ་པོ་དེའི་ཁྱད་པར་གྱི་ཆོས་ཡིན་ཏེ་ཟེར། ད་གཞན་དག་གི་དབང་གསུམ་པོ་དེ་ད་བུམ་དབང་གི་ད་ཡི་ཆ་ལག་འདྲ་པོ་རེད་གསུངས་རེད། ཞུས་ལན་ཚིགས་བཅད་མ་ལས། མཆོག་དབང་གོང་མ་ཟབ་ཟེར་ཡང་། མཆོག་དབང་གོང་མ་ཟབ་ཟེར་ཡང་། འམ་བུ་བུམ་དབང་རྩི་ཚོད་ཆེ། གཞི་དང་ལུས་དང་སྣོད་ལྟ་བུ། དབང་གསུམ་དེ་ཡི་ཁྱད་པར་ཆོས། ཞེས་གསུངས་པས། ད་སྤྱིར་གྱི་ཁ་ཅིག་གིས་དེ་ནི་དབང་བུམ་པའི་དབང་དེ་ལས་དེ་ནི་གསང་དབང་ཟབ་པ། གསང་དབང་ལས་དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་ཟབ་པ། ཤེས་རབ་ཡེ་ཤེས་ཀྱི་དབང་ལས་དེ་ནི་ཚིག་དབང་རིན་པོ་ཆེ་ཟབ་པ་ལ་སོགས་པ་དེ་འདྲའི་གི་ད་ཅིག་དབང་དེ་ཡང་ཡང་བྱས་ནས་ཟབ་རུ་འགྲོ་གི་རེད་ཟེར་ནས་གསུང་མཁན་ཡོད་རེད། ཡིན་ན་ཡང་དེ་ནི་འམ་བུ་ཟེར་དུས་དེ་ནི་ཁོ་རང་རང་འཇིག་རྟེན་མགོན་པོ་རང་གི་དེ་ནི་བུམ་དབང་དེ་རྩ་བ་རྩ་ཆེ་ཤོས་འདྲ་པོ་ཅིག་བརྩི་གནང་གི་ཡོད། དེ་ག་རེ་རེད་ཟེར་ན། དབང་ཐམས་ཅད་ཀྱི་གཞི་རྟེན་ལྟ་བུ། ལུས་ལྟ་བུ། ཨ་ནི་སྣོད་ལྟ་བུ། དེ་འདྲ་ཡིན་དུས་དབང་གསུམ་པོ་དེ་དེ་ནི་བུམ་དབང་གི་ཁྱད་ཆོས་ཅིག་རེད་གསུངས་པ་རེད། ཞེས་གསུངས་པས། བུམ་དབང་གིས་སྔགས་མཚན་ཉིད་ཀྱི་ཁྱད་པར་འབྱེད་པ་ཡིན་ཏེ། ད་བུམ་དབང་དེ་ཐོབ་པ་དེའི་སྔགས་མཚན་ཁྱད་པར་འབྱེད་ཡ་དེ་ག་རེ་ཟེར་ན། བུམ་དབང་གི་དོན་ནི་གང་གི་རྒྱུད་ལ་སྐྱེས་ཤིང་ཟེར། ད་དབང་དེ་བསྐུར་བའི་ཚེ་ན་དབང་གི་དོན་དག་དེ་རྒྱུད་ལ་སྐྱེས་ཤིང་ངོ་འཕྲོད་ནས། ལམ་བདེ་སྡུག་གམ། དུས་རིང་ཐུང་ངམ། རྒྱུ་དང་འབྲས་བུ་གང་ལམ་དུ་བྱས་ཀྱང་རུང་སྟེ། ཐེག་པ་ཆེན་པོ་གསང་སྔགས་ཡིན་ཟེར་བ། ད་བུམ་དབང་དེ་ཐོབ་ཚར་ནས་དེ་ནི་དཔེར་ན། ལམ་བདེ་བ་དང་ལམ་སྡུག་པ་དང་དཀའ་ཐུབ་སྤྱད་པ་ཡིན་ནའི་འདྲ། དེ་ནི་དུས་རིང་བ་དང་དུས་རིང་ཐུང་ག་རེ་ཡིན་ནའི་འདྲ། དེ་ནི་རྒྱུ་དང་འབྲས་བུ་ག་རེ་ལམ་དུ་བྱས་པ་ཡང་རུང་སྟེ། དེ་ནས་བཟུང་སྟེ་དེ་ནི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་དེ་ཐེག་པ་ཆེན་པོ་གསང་སྔགས་པ་ཡིན། འོ་ད་དབང་ཐོབ་པའི་རྗེས་ལ་དེ་ནི་ཐེག་པ་ཆེན་པོ་གསང་སྔགས་ཀྱི་ད་ག་རེ་ཟེར་བ་རེད། ཉམས་ལེན་པ་རེད་གསུང་གི་ཡོད་པ་འདྲ། བུམ་པའི་དབང་མེད་ན་བདེ་སྡུག་གང་གི་ལམ་བགྲོད་ཀྱང་། དུས་རིང་ཐུང་གང་ཡིན་ཀྱང་། རྒྱུ་དང་འབྲས་བུ་གང་ལམ་དུ་བྱས་ཀྱང་། དེའི་མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཡིན་པས། དེ་ལྟར་ན་སྔགས་དང་མཚན་ཉིད་ཀྱི་ཁྱད་པར་དབང་གིས་འབྱེད་པ་ཡིན་གསུངས་སོང་། ད་སྔགས་དང་མཚན་ཉིད་ཀྱི་ཁྱད་པར་དེ་དབང་གི་སྒོ་ནས་འབྱེད་ཀྱི་རེད་གསུངས། ད་དེ་འདྲ་ཞིག་གསུངས་པ་འདྲ། ད་རྡོ་རྗེའི་གསུང་23པ་དེ། སྔགས་མཚན་ཉིད་གང་མེད་ཀྱང་། རྫོགས་པའི་བྱང་ཆུབ་མི་ཐོབ་བྱ་བ་འདི་ཞུ། དེ་ལ་ཁམས་གསུམ་གྱི་འཁོར་བ་སྤངས་ནས། མྱ་ངན་ལས་འདས་པ་སྒྲུབ་པར་བྱེད་པ་ལ་བྱང་ཆུབ་གསུམ་དུ་གསུངས། དེ་གསུམ་གྱི་མཆོག་ཏུ་གྱུར་པ་བླ་ན་མེད་པའི་བྱང་ཆུབ་ཡིན་པས། དེ་ཐོབ་པར་བྱེད་པ་ལ་སྔགས་མཚན་ཉིད་གཉིས་སུ་གསུངས། དེ་གཉིས་གང་རུང་རེ་ཉམས་སུ་བླངས་པས་བླ་ན་མེད་པའི་བྱང་ཆུབ་ཐོབ་པ་ཡིན་ཟེར། གསང་སྔགས་པ་འགའ་ཞིག་ན་རེ། སྔགས་ཀྱི་སངས་རྒྱས་དང་མཚན་ཉིད་ཀྱི་སངས་རྒྱས་ལ་གཞི་ལ་ཁྱད་པར་ཡོད་དེ། ངས་ཉོན་མོངས་པ་མི་སྤོང་བས་དེ་ཉིད་སངས་རྒྱས་ཀྱི་རྒྱུར་བྱས། ད་འདི་ཡང་ཞལ་བཞེས་གསུང་གི་ཡོད་ས་རེད་བ། ཞལ་བཞེས་དེ་ལ་ཡང་དེ་ནི། སྤྱིར་བཏང་གི་མདོ་སྔགས་ཀྱི་ལམ་ག་རེ་ཡིན་ནའི། དེ་ནི་མདོ་དང་སྔགས་གཉིས་པོ་དེ་ཁོ་རང་མདོ་ཁོ་རང་ཉམས་སུ་ལེན་ནས་མདོ་ཡི་སངས་རྒྱས་ཅིག་ཐོབ་ཀྱི་རེད། སྔགས་ཁོ་རང་གཅིག་པུ་ཉམས་སུ་ལེན་ཏེ་སྔགས་ཀྱི་སངས་རྒྱས་ཅིག་ཐོབ་འགྲོ་གི་ཡོད་རེད། དེ་ཡིན་དུས་མདོ་སྔགས་ཀྱི་ལམ་ག་རེ་བསྟེན་ནས་འབྲས་བུ་སངས་རྒྱས་ཐོབ་ཡ་དེ་ད་ཡོད་རེད། དེ་ལས་ཀྱང་དེ་ནི་དཔེར་ན་ཁྱད་པར་དུ་གསང་སྔགས་ཀྱི་ སངས་རྒྱས་དེ་དེ་ནི་དཔེར་ན། ལམ་ཉམས་སུ་ལེན་པའི་སྐབས་ལ་ཡིན་ན་ཡང་གཞི་ཡི་སྐབས་སུ་ཡང་དེ་ནི་ངས་ཉོན་མོངས་པ་མི་སྤོང་བས་དེ་ཉིད་སངས་རྒྱས་ཀྱི་རྒྱུར་བྱེད་ཟེར། ད་ཉོན་མོངས་པ་དེ་མ་སྤངས་པ་བྱས་ནས་ཉོན་མོངས་པ་དེ་ཉིད་སངས་རྒྱས་ཀྱི་རྒྱུ་ལ་བྱེད་ཀྱི་ཡོད་རེད། ལམ་ལ་ཡང་ཁྱད་པར་ཡོད་དེ། ངེད་ཀྱིས་སྤང་བྱ་ཐམས་ཅད་ལམ་དུ་བྱེད་ཟེར། ད་དཔེར་ན་མདོ་མཚན་ཉིད་ཐེག་པ་ནས་གསུངས་པའི་སྤང་བྱ་ཐམས་ཅད་དེ་ནི་སྔགས་ཀྱི་ཐོག་ལ་དེ་ནི་ལམ་དུ་ཁྱེར་ནས་དེ་གའི་ལམ་ཁྱེར་གྱི་ཚུལ་དུ་བྱས་ནས་ལམ་དུ་བྱེད་ཀྱི་ཡོད་རེད། འབྲས་བུ་ལ་ཡང་དེ་ནི་ཁྱད་པར་ཡོད་རེད། ངས་ཉོན་མོངས་པ་ཐམས་ཅད་ལམ་དུ་ཁྱེར་བས་ཡང་། དེ་ནི་ཉོན་མོངས་པ་ཐམས་ཅད་ལམ་དུ་ཁྱེར་བ་ཡིན་དུས་ཙ་ནས་འབྲས་བུ་དེ་ལ་ཡང་བདེ་བ་ཆེན་པོའི་སྐུ། ད་དཔེར་ན་སངས་རྒྱས་ལ་ཡང་། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་ནི་ངོ་བོ་ཉིད་སྐུ། དེ་ནི་བདེ་བ་ཆེན་པོའི་སྐུ་ཟེར་མཁན་དེ་འདྲའི་ཅིག་གི་དེ་ནི་སྐུ་ཅིག་ཡོད་གསུང་གི་ཡོད་ས་རེད་བ། དེ་སྐུ་ཡོད། ཁོང་གིས་མཚན་ཉིད་ཀྱི་སངས་རྒྱས་ལ། གཞི་ལ་སྤང་གཉེན་གཉིས་སུ་བྱས། ད་མདོ་མཚན་ཉིད་ཐེག་པའི་སྐབས་ཀྱི་སངས་རྒྱས་དེ་གཞི་ཡི་གནས་སྐབས་སུ་ཡང་དེ་ནི་སྤང་བྱ་དང་གཉེན་པོ་གཉིས་སུ་བྱས། ལམ་ལ་ཡང་སྤང་བྱ་གཉེན་པོའི་ཚུལ་དུ་ཉོན་མོངས་པ་སྤངས་པས་འབྲས་བུའི་དུས་སུ་ཡང་བདེ་བ་ཆེན་པོའི་སྐུ་མེད། མཚན་ཉིད་དུ་གསུངས་པའི་སྐུ་གསུམ་པོ་དེ་ཡོད། དེ་ལྟར་ན་གཞི་ལམ་འབྲས་བུ་ཐམས་ཅད་ལ་ཁྱད་ཡོད་ཟེར་ནས། མཚན་ཉིད་མི་དགོས་པར་སྔགས་གཅིག་པུ་འཚང་རྒྱ་བར་འདོད་པས། འཚང་རྒྱ་བར་འདོད། མཚན་ཉིད་པ་ན་རེ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ས་བཅུ་ལམ་ལྔ་ཕ་རོལ་ཏུ་ཕྱིན་པ་བགྲོད་དེ། འབྲས་བུ་ས་བཅུ་རྒྱུན་གྱི་ཐ་མ་ལ་སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དུ། ཤེས་བྱའི་སྒྲིབ་པ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་བཅོམ་ནས། 11་ཀུན་ཏུ་འོད་ཀྱི་ངོ་བོ། ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་པའི་སངས་རྒྱས་པའི་གསང་སྔགས་མི་དགོས། མཚན་ཉིད་གཅིག་པུས་ཆོག་པ་ཡིན་ཞེས་ཟེར་ཟེར། ད་སྤྱིར་བཏང་གི་སྐབས་དེ་དུས་ཀྱི་བཞེད་སྲོལ་འདྲ་བོ་ད་རྣམ་པ་སྣ་ཚོགས་གསུང་ཚུལ་ཡོད་ཡིན་ས་རེད་བ། ཡིན་དུས་ཙ་ནས་ཁ་ཅིག་གིས། རྒྱུ་མཚན་ཉིད་ཐེག་པ་ཁོ་ན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ཡ་གཅིག་དང་། ཨ་ནི་ཁ་ཅིག་གིས་རྒྱུ་མཚན་ཉིད་ཐེག་པ་ལ་བརྟེན་མི་དགོས་པ་སྔགས་རྡོ་རྗེ་ཐེག་པའི་ལམ། དེ་ནི་ཉོན་མོངས་ལམ་ཁྱེར་ལ་སོགས་པ་དེ་འདྲས་བྱས་ནས་དེ་ནི་བས། མཐར། ཨ་ནི་སངས་རྒྱས་དེ་ཡང་དེ་ནི་སྐུ་བཞིའི་བདག་ཉིད་ཅན་དེ་འདྲས་ཅིག་གྲུབ་ཐུབ་ཀྱི་རེད་ཟེར་ནས་དེ་འདྲས་ཀྱི་ད་གསུང་ཚུལ་འདྲ་བོ་ཁ་ཅིག་ཡོང་གི་ཡོད་ས་རེད། དེ་འདྲས་ཡིན་དུས་ད་འདི་ལ་ཡང་། ད་དེ་ལ་ཡང་དེ་ནི་འཇིག་རྟེན་མགོན་པོའི་དགོངས་པ་འདི་ག་རེ་ཟེར་ན། འདིར་ཞལ་སྔ་ནས་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་པ་ལ། ད་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་པ་ལ། མདོ་དང་སྔགས་འདི་གཉིས་གཅིག་ལ་གཅིག་དགོས། གང་རུང་གཅིག་མེད་ན་ཡང་དེའི་ཐད་སོ་སོའི་ཁྱད་ཀྱིས་སྤང་བྱ་མི་སྤོང་། སྤང་བྱ་སྤོང་བ་ལ་མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པས་རགས་པ་སྤོང་། གསང་སྔགས་རྡོ་རྗེ་ཐེག་པས་ཕྲ་བ་སྤོང་སྟེ། རགས་པའི་སྒྲིབ་པ་སྔ་མ་གཉིས། ད་སྔ་མ་ཉོན་མོངས་པའི་སྒྲིབ་པ་དང་། དེ་ནི་བག་ཆགས་ཀྱི་སྒྲིབ་པ། ཕྲ་བ་ཤེས་བྱའི་སྒྲིབ་པ་ཡིན་པས། གལ་ཏེ་སྔགས་ལ་མཚན་ཉིད་མེད་ན། སྔགས་ལ་མཚན་ཉིད་མེད་ན་སྤང་བྱ་རགས་པ་སྤོང་བའི་གཉེན་པོ་མེད་པས། རགས་པ་མ་སྤངས་པས་སངས་རྒྱས་མི་སྲིད་པ་ཡིན་པའི་ཕྱིར། འདི་མེད་ན། སློབ་དཔོན་རྒྱལ་པོ་ལྟ་བུ་དང་དཔལ་ལྡན་ནཱ་རོ་པ་ལྟ་བུའི་བརྟུལ་ཞུགས་ལ་གནས་པ་རྣམས་ཀྱང་། བླ་ན་མེད་པའི་བྱང་ཆུབ་ཆེན་པོ་མཐར་ཐུག་པ་དེ་མི་ཐོབ། གསུངས་རེད། ད་འདི་བྱས་ཙང་། སློབ་དཔོན་རྒྱལ་པོ་ད་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་ཡིན་ན་ཡང་འདྲ། དཔལ་ལྡན་ནཱ་རོ་པ་ལྟ་བུ་ཡིན་ན་ཡང་དེ་ཐམས་ཅད་ཀྱང་དེ་ནི་མདོ་སྔགས་གཉིས་ལ་བརྟེན། མདོ་སྔགས་གཉིས་ལ་བརྟེན་ནས་སྤང་བྱ་ཕྲ་རགས་ཐམས་ཅད་སྤངས་ནས་དེ་ནི་འབྲས་བུ་དེ་འདྲ་ཞིག་ཐོབ་པ་རེད་ཟེར། དེ་མེད་པ་ཡིན་ན་ཁོང་རྣམ་པ་ལ་ཡང་འབྲས་བུ་དེ་ཐོབ་ཀྱི་མ་རེད་གསུང་གི་ཡོད་རེད། མཚན་ཉིད་ལ་ཡང་སྔགས་མེད་ན་ཡང་སྤང་བྱ་ཕྲ་བ་རྣམས་སྤོང་བའི་གཉེན་པོ་མེད་པས། མདོ་མཚན་ཉིད་ཐེག་པ་ལ་སྔགས་མེད་ན་ནི་ཤིན་ཏུ་ཕྲ་བའི་སྤང་བྱ་དེ་འདྲ་སྤོང་ཡག་གི་དེ་གཉེན་པོ་དེ་མེད་པས་ན་ཕྲ་བ་མ་སྤངས་པས་སངས་རྒྱས་མི་སྲིད་པའི་ཕྱིར། འདི་མེད་ན་བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ་དང་། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟ་བུའི་བརྟུལ་ཞུགས་ལ་གནས་པ་རྣམས་ཀྱང་བླ་ན་མེད་པའི་བྱང་ཆུབ་ཆེན་པོ་མཐར་ཐུག་པ་དེ་མི་ཐོབ་པས། སྔགས་མཚན་ཉིད་གཉིས་གཅིག་ལ་གཅིག་མེད་ཁ་མེད་ཡིན་པར་བསྟན་དགོས་ཏེ། ཇོ་བོ་རྗེའི་ཞལ་ནས། གསང་སྔགས་ཕ་རོལ་ཕྱིན་པ་ལ། གསང་སྔགས་ཕ་རོལ་ཕྱིན་པ་ལ་བརྟེན་ནས་བྱང་ཆུབ་འགྲུབ་པར་གསུངས། དེ་ནས་གསང་སྔགས་དང་ འབྲས་བུ་གསང་སྔགས་ཀྱི་ཐེག་པ་དང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཆ་ལ་བརྟེན་ནས་དེ་ནི་བྱང་ཆུབ་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད་ཟེར་བྱས་ནས་མཉམ་མེད་ཇོ་བོ་རྗེའི་དགོངས་པ་དེ་རེད་གསུངས་པ་རེད། ཞེས་པས་གཅིག་ལ་གཅིག་བརྟེན་དགོས། ད་འདི་དཔེ་ཡི་སྒོ་ནས་གསུང་གི་འདུག་བ། དཔེར་ན་རལ་གྲིས་དངོས་པོ་རྣམས་གཅོད་པར་བྱེད་ཀྱང་ཟེར། ད་གྲི་འདྲ་པོ་ཅིག་ཡོད་པ་ཡིན་ན་གྲི་དེ་ད་དངོས་པོ་ག་རེ་ཡིན་ནའི་གཅོད་པར་བྱེད་པའི་ནུས་པ་ཅིག་གྲི་ལ་ཡོད་རེད་བ། གཅོད་པར་བྱེད་ཀྱང་། གཞི་རལ་གྲི་དེ་ཉིད་ལ་བརྟེན་ནས་ངར་བཏགས་པའི་དངོས་པོ་གཅོད་པར་བྱེད་པ་ལ་ལྷག་པར་རྣོ་བ་བཞིན་དུ། ད་འཁོར་འདས་ཀྱི་ཡོན་ཏན་གྱི་གཞི་རྟེན། མཚན་ཉིད་ཐེག་པ་རལ་གྲི་ལྟ་བུ་ལ་བརྟེན་ནས་ཟེར། ད་མཚན་ཉིད་ཐེག་པ་རལ་གྲི་ལྟ་བུ་ལ་བརྟེན་ནས། ཟབ་མོ་སྔགས་ཀྱི་ངར་བཏགས་པས། འདི་དང་ལྡན་ན་གཉིས་ཆར་གྱིས་བླ་ན་མེད་པའི་བྱང་ཆུབ་ཐོབ་ལ། མི་ལྡན་ན་སོ་སོར་ཤོར་གྱི་རེ་འབྱུང་སྟེ་ཟེར། ད་འདི་ཡིན་པ་འདྲ། ད་དེ་གསུངས་དུས། དཔེར་ན་སྤྱིར་བཏང་གི་འདི་རལ་གྲིའི་དཔེ་ལ་བརྟེན་ནས་གསུངས་པ་འདི། དཔེར་ན་རྒྱུ་མཚན་ཉིད་ཐེག་པ་འདི་ག་འདྲ་ཅིག་ལ་མཚུངས་ཀྱི་རེད་ཟེར་ན་རལ་གྲི་ལྟ་བུ་ཅིག་རེད། ཡིན་ན་ཡང་རལ་གྲི་འདི་ཁོ་གྲི་ཡིན་པ་ཙམ་ཡིན་ནའི་རྣོ་མེད་པ་ཡིན་ན། རྣོ་དང་ངར་བཏགས་པའི་རྣོ་ཆེན་པོ་ཅིག་མེད་པ་ཡིན་ན། དེ་ནི་དངོས་པོ་ཅིག་ཕར་གཅོད་པའི་སྐབས་ལ་ཡིན་ནའི་ཁོ་རྣོ་མེད་པ་ཡིན་དུས་གཅོད་ཐུབ་ཀྱི་མ་རེད་བ། དེ་ཡིན་དུས། ད་ནི་སྔགས་དེ་ཡིན་ན་དེ་ནི་གྲི་ལ་ཡང་རྣོ་བཏང་པ་དང་ངར་བཏང་པ་ལྟ་བུ་ཅིག་རེད། དེ་ཡིན་དུས་ད་ཨེ་ནི་གྲི་ཡང་ཡོད་ལ་རྣོ་ཡང་ཡོད་པ་གཉིས་ཀྱང་འཛོམས་པ་ཡིན་ན། དེ་ནི་གྲིས་དངོས་པོ་ག་རེ་གཅོད་པ་ཡིན་ནའི་གཅོད་པའི་བྱ་བ་དེ་བྱེད་ཐུབ་ཀྱི་རེད་ཟེར། དེ་ལྟ་བུ་ཅིག་རེད། ད་གཉིས་ཀྱང་མདོ་སྔགས་གཉིས་ཀྱང་མཉམ་དུ་འཛོམས་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེ་གལ་སྲིད་མེད་པ་ཡིན་ན་སོ་སོ་སོ་ལ་ཤོར་གྱི་རེ་རེ་འབྱུང་སྟེ། ཇོ་བོ་རྗེ། ཇོ་བོ་རྗེ་གཤིན་རྗེ་གཤེད་ཀྱི་རྣལ་འབྱོར་པའམ་ཟེར། ད་ནི་གཤམ་ན་ཡང་གླེང་གཞིའི་ནང་ལ་གསུངས་ཡོང་གི་ཡོད་རེད། ད་དེ་ནི་གླེང་གཞིའི་སྐབས་ལ་ང་ཚོ་མཁྱེན་གྱི་རེད་བ། གཤིན་རྗེ་གཤེད་ཀྱི་རྣལ་འབྱོར་པའམ། དགོངས་འདུས་ལས་ཐར་པ་ནག་པོའམ། ཉན་ཐོས་སེ་མདའ་བ་ལྟ་བུ་འོང་ཞིང་། བླ་ན་མེད་པའི་བྱང་ཆུབ་ཏུ་འཚང་མི་རྒྱ་བས། སྐྱོན་མེད་ཅིང་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པ་ལ། ཐེག་པ་དང་ལམ་གྱི་བྱེ་བྲག་མཐའ་དག་ལ་འཇུག་དགོས། དེ་ཡང་གསང་སྔགས་པ་དང་པོ་རང་ནི་མཚན་ཉིད་ཀྱི་སྒོར་འཇུག་དགོས། མཚན་ཉིད་པ་ས་བརྒྱད་པ་ཐོབ་ནས་གསང་སྔགས་ཀྱི་སྒོར་ཞུགས་པས་ཆོག། ས་བརྒྱད་པ་ལ་ལམ་ཐམས་ཅད་གཅིག་ཏུ་འབྲེལ་བས་སྔགས་མཚན་ཉིད་གཉིས་ཀྱང་གཅིག་ཏུ་འབྲེལ་ཏེ་ཆོས་ཅི། གསང་སྔགས་ཕ་རོལ་ཕྱིན་པ་དང་། འཁོར་འདས་ཆོས་རྣམས་མ་ལུས་ཀུན། ས་བརྒྱད་ཐོབ་ནས་གཅིག་ཏུ་མཆིས། ཇི་ལྟར་བྱས་ཀྱང་བཏུབ་པ་ཡིན། ཞེས་གསུངས་པས། ས་བརྒྱད་པ་མན་ཆད་གཉེན་པོ་མཐའ་དག་གི་སྤང་བྱ་མཐའ་དག་སྤངས་པས། སྐྱོན་མེད་པ་དང་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་ཤིག་འབྱུང་སྟེ། དེ་ཉིད་འདུས་པ་ལས་རང་རེའི་སྟོན་པས་ཀྱང་ས་བཅུ་རྒྱུན་གྱི་ཐ་མ་ལ། འོག་མིན་དུ་བཅོམ་ལྡན་འདས་རྣམ་པར་སྣང་མཛད་ལ་གསང་སྔགས་ཀྱི་དབང་ཞུས་པར་གསུངས་ཏེ། འཇིག་རྟེན་མགོན་པོས་ཐེག་པ་ཆེན་པོའི་ཚུལ་ལས་དབང་བཞི་ལེགས་པར་བསྐུར་བ་མ་ངེས་ན། སྐུ་བཞི་ཐོབ་པར་འགྱུར་བ་མི་སྲིད་ཕྱིར། ཟབ་མོ་མཐར་ཐུག་གསང་སྔགས་དབང་བཞི་ཡིས། སྐུ་བཞིའི་མཐར་ཐུག་སངས་རྒྱས་ཐོབ་པའི་ཕྱིར། རྒྱལ་སྲས་མཆོག་གི་དབང་མཆོག་ཐོབ་པར་ངེས། ཐོབ་ནས་རྫོགས་པའི་བྱང་ཆུབ་མཆོག་འཚང་རྒྱ། ཞེས་གསུངས་པས་སྔགས་མཚན་ཉིད་གཉིས་ཆར་དགོས་གསུངས། ད་འདིའི་དོན་དག་གཙོ་བོ་འདྲ་བོ་འདི་མདོ་སྔགས་གཉིས་ཆར་ད་ཅིག་ཚ་གྲང་ཡང་འགལ་ལྟ་བུ་མ་ཡིན་པ། དེ་ནི་གཞི་ལྟ་བུ་ད་མདོ་མཚན་ཉིད་ཐེག་པ་ལ་བརྟེན་ནས། དེ་ནི་དེའི་སྟེང་དུ་འབྲས་བུ་སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན། དེ་ནི་དེའི་ལམ་ཆ་ཚང་བ་ཅིག་ཡོང་གི་རེད། དེ་ཡིན་དུས་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་ཡང་། དེ་ནི་ས་བཅུ་རྒྱུན་གྱི་ཐ་མའི་གནས་སྐབས་ལ་འོག་མིན་གྱི་གནས་སུ་བཅོམ་ལྡན་འདས་རྣམ་པར་སྣང་མཛད་ལ་གསང་སྔགས་ཀྱི་དབང་བསྐུར་ཞུས་ནས། དེ་ནི་སྔགས་ཀྱི་ལམ་ལ་ཞུགས་ནས་མཐར་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད། གསུང་ཡ་གཅིག་དང་། དེ་ནི་ས་བཅུ་པའི་བྱང་ཆུབ་སེམས་དཔའ་སངས་རྒྱས་པའི་ཚེ་ན། དེ་ནི་སྒྱུ་ལུས་འོད་གསལ་ཆེན་པོ་དབང་ལ་སོགས་པ་དེ་འདྲའི་སངས་རྒྱས་དང་སངས་རྒྱས་ཀྱིས་བསྐུར་གྱི་ཡོད་རེད་ཟེར་ཡ་དེ་འདྲ་ང་རང་ཚོ་གསུང་སྲོལ་ཡོད་རེད་བ། དེ་འདྲ་ཡིན་དུས་ད་ཐོག་མར་ཨེ་ནི། མདོ་སྔགས་གཉིས་ཆར་ལོ་དེ། གཅིག་ཕན་གཅིག་གྲོགས་ལྟ་བུ། ད་གཅིག་མ་གཏོགས་གཅིག་གི་མདོ་སྔགས་འདི་གཉིས་ད་འགལ་བ་ལྟ་བུ་འཛིན་རྒྱུ་ཡོད་མ་རེད་གསུང་ཡ། དེ་འདྲས་ཀྱི་འཇིག་རྟེན་མགོན་པོའི་དགོངས་པ་གཅིག་གཙོ་བོ་དེ་ཡིན་པ་འདྲ། ཨེ་ནི་གཉིས་ནས་བཤད་པ་ཡིན་ན། མདོ་དང་སྔགས་ཀྱི་ཁྱད་པར་འབྱེད་བྱེད་ཀྱི་རྒྱུ་གཙོ་བོ་དེ་དབང་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་མདོ་དང་སྔགས་ཀྱི་ཁྱད་པར་དེ་དབང་གི་ཐོག་ནས་འབྱེད་ཀྱི་ཡོད་རེད་ཟེར་ཡ་དེ་ད་འཇིག་རྟེན་མགོན་པོའི་བཞེད་པ་འདྲ་བོ་དེ་འདྲས་ཅིག་ཡིན་པ་རེད། ད་20་པ་དེ་རྡོ་རྗེའི་གསུང་། སྡོམ་པ་གསུམ་ཡང་། མི་དགེ་བ་བཅུ་སྤོང་བར་གནད་གཅིག་བྱ་བ་འདི་བཞུགས། སྡོམ་གསུམ་མི་དགེ་བཅུ་སྤོང་གནད་གཅིག་ལ་ཟེར་དེ་ཡིན་པ་རེད། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་བ་ཐམས་ཅད་ཀྱི་དོན་ཉམས་ལེན་དུ་དྲིལ་ན་སྡོམ་པ་གསུམ་དུ་འདུ། སྡོམ་པ་གསུམ་པོ་དེ་ཡང་སྤང་བྱ་སྤོང་ཚུལ་དང་གཉེན་པོ་བསྟེན་ཚུལ་ཐ་དད་དེ། སོ་སོར་ཐར་པའི་སྡོམ་པ་ནི། མི་དགེ་བ་10་ལས་ལུས་ངག་གི་མི་དགེ་བ་བདུན་འཁོར་དང་བཅས་པ་སྤོང་ཞིང་། དེའི་ནང་ནས་ཀྱང་གཙོ་བོར་འདོད་ཆགས་སྤོང་བར་གསུངས་ཏེ། བྱེ་བྲག་བཤད་མཛོད་ལས། ཉེས་སྤོང་ཡོན་ཏན་རིན་ཆེན་འཕེལ་བ་ཡི། སྤོང་ཚུལ་ཐུབ་པས་གསུངས་པའི་ལེགས་བྱས་འདི། མ་ཐོབ་པ་ལ་སྡོམ་པ་མེད་གྱུར་པས། ཐོག་མར་ཐོབ་པར་བྱེད་པའི་ཐབས་འདིའོ། ཞེས་པ་དང་། སྡོམ་ལས། སྡོམ་ལ་ལུང་རྣམ་འབྱེད་ལས། འདུལ་བ་ལུང་རྣམ་འབྱེད་མེད་འགྲོ། ལུང་རྣམ་འབྱེད་ལས། མི་ཚངས་སྤྱོད་དང་རྐུ་བ་དང་ཞེས་གསུངས། ད་འདི་ད་ལྟ་གཞན་ཞིག་གསུང་གི་ཡོད་ཟེར་བ། བྱང་ཆུབ་སེམས་དཔའི་སྡོམ་པ་ནི། མི་དགེ་བ་10་ལ་ཡིད་ཀྱི་མི་དགེ་བ་གསུམ་དང་ཞེ་སྡང་གཙོ་བོར་སྤོང་ཞིང་། ལུས་ངག་གི་མི་དགེ་བ་བདུན་ནི་འགྲོ་དོན་དུ་འགྱུར་ན་གནང་བར་གསུངས་ཏེ། སེམས་དཔའ་ཆེ་ལ་ལུས་ངག་གི་མི་དགེ་བདུན་པོ་ཐུབ་པས་གནང་ཞེས་པ་དང་། སྤྱོད་འཇུག་ལས། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་དང་། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་། ཞེས་གསུངས། གསང་སྔགས་ཀྱི་སྡོམ་པས་ནི་མི་དགེ་བ་10་ལོག་ལྟ་དང་། གཙོ་བོ་གཏི་མུག་སྤོང་སྟེ། ཤེས་བྱ་ཐམས་ཅད་ལ་རྨོངས་པའི་མ་རིག་པ། ཅི་ཡང་མི་ཤེས་པ་གཏི་མུག་ཡིན་པས། དེ་དང་ལོག་པར་ལྟ་བ་སྤངས་ནས། ཆོས་ཐམས་ཅད་ཀྱི་གནས་ལུགས་གདོད་ནས་རྣམ་པར་དག་པ་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་དོན་རྟོགས་ནས། བྱས་ཚད་དགེ་བ་འབའ་ཞིག་ཡིན་པས་ལོག་ལྟ་མ་གཏོགས་པ་སྤྱིར་མི་དགེ་བ་དགུ་ཆར་གནང་ཞིང་། བྱེ་བྲག་ཏུ་རྩ་བ་བཞི་གནང་བར་གསུངས་ཏེ། དགོངས་འདུས་ལས། ཇི་བཞིན་ཉིད་དེ་མ་བཅོས་ན། ཇི་བཞིན་ཉིད་དེ་མ་བཅོས་ན། ཆེན་པོ་བཞི་ལ་གནས་བྱས་ཀྱང་། ནམ་མཁའ་ལ་ནི་སྤྲིན་བཞིན་དུ། འདི་ནི་རྣམ་དག་ལེགས་པའི་ལམ། ད་ཇི་བཞིན་ཉིད་དེ་མ་བཅོས་ན་ཟེར་དུས་ཙ་ནས་དེ་ནི་དེ་ཁོ་ན་ཉིད་ཀྱི་དོན་རྟོགས་ནས་ཨེ་ནི་དེའི་གནས་ལུགས་དེའི་ངང་ནས་དེ་ནི་མ་འདས་པ་ཡིན་ན། ཨེ་ནི་ད་ཆེན་པོ་བཞི། དཔེར་ན་ཕམ་པ་བཞི་ལ་སོགས་པ་དེ་འདྲས་ཀྱི་ཆེན་པོ་བཞི་དེ་འདྲས་བྱས་པ་ཡིན་ནའི་ནམ་མཁའ་ལ་སྤྲིན་དེངས་པ་ནང་བཞིན་རེད། འདི་ནི་རྣམ་དག་ལེགས་པའི་ལམ་ཞེས་གསུངས་པས། དེ་ལྟར་བསྲུང་རྒྱུའི་རིགས་མི་མཐུན་པ་གསུམ་པོ་དེས་སྡོམ་པ་གསུམ་འབྱུང་བ་ཡིན་ཟེར། འདིར་བཤད་སྔ་ནས་ཟེར། ད་འདི་གཞན་ཤེས་ལ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེའི་སྐབས་དེ་དུས་ཡང་དེ་འདྲས་ཀྱི་གསུང་ཡག་ཅིག་ཡིན་མི་འདྲ། སྡོམ་གསུམ་འདི་ད་འཇིག་རྟེན་མགོན་པོའི་དགོངས་པ་ལ་སྡོམ་གསུམ་ཐ་དད་མ་ཡིན་གཅིག་པ་ཡིན་གསུང་གི་ཡོད་རེད་བ། བྱས་ཙང་སྡོམ་པ་གསུམ་གཅིག་ཏུ་ད་གནས་བསྡུས་ནས་ཉམས་ལེན་བྱེད་དགོས་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་དེ་ནི་སྔར་ཡང་དེ་འདྲའི་ད་གྲུབ་མཐའ་ཁག་ཅིག་གི་བཞེད་ཚུལ་ལ་བྱས་པ་ཡིན་ན། དེ་ནི་གཙོ་བོ་འདུལ་བ། ད་ཅིག་འདུལ་བ་མདོ་སྡེ་མངོན་པ་གསུམ་གྱི་བརྗོད་བྱའི་དོན་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནི་ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ་འདུལ་བའི་སྡེ་སྣོད་21000་གསུངས། གསུངས་དུས་ཙ་ནས་གཙོ་བོ་ད་འདུལ་བ་དེ་ཨེ་ནི་ཉོན་མོངས་ཀྱི་ཐོག་ནས་བཤད་པ་ཡིན་ན་སྤང་བྱ་དེ་དེ་ནི་འདོད་ཆགས་དེ་གཙོ་བོ་རེད། དེ་ཡིན་དུས་དེ་ནི་བསྲུང་བྱའི་ཐོག་ནས་བཤད་པ་ཡིན་ནའི་ཨེ་ནི། ལུས་ངག་གི་མི་དགེ་བ་བདུན། དེ་ནི་ལུས་ཀྱི་གསུམ་དང་ངག་གི་བཞི། དེ་ནི་ལུས་ངག་གི་མི་དགེ་བ་བདུན་བསྲུང་བྱ་དེ་གཙོ་བོ་རེད་ཟེར་ནས་དེ་གསུང་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་མདོ་སྡེ་སྡེ་སྣོད་ཀྱི་བསླབ་པ་དེ་དེ་བྱང་ཆུབ་སེམས་དཔའི་བསླབ་པ་འདྲ་བོ་ཅིག་ནས་བཤད་པ་ཡིན་ན། དེ་ནི་གཙོ་ཆེ་ཤོས་དེ་དེ་ནི་ཞེ་སྡང་། ཉོན་མོངས་པ་འདུལ་ཡག་དེ་དེ་ནི་ཞེ་སྡང་དེ་འདུལ་དགོས་ཀྱི་རེད། དེ་ནི་བསྲུང་བྱའི་ཐོག་ནས་བཤད་པ་ཡིན་ན་གཙོ་ཆེ་ཤོས་དེ་ཨ་ནི་ཡིད་ཀྱི་མི་དགེ་བ། དེ་ནི་ད་དེའི་ནང་ནས་ལྷག་པར་དུ་ཞེ་སྡང་དེ་ཨ་ནི་ད་ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་དུས་ཞེ་སྡང་དེ་འདུལ་དགོས་ཀྱི་རེད་མ་གཏོགས། ཨ་ནི་ཅིག་གཞན་དག་གིས་ཡང་ཅིག་ལུས་ངག་གི་སེམས་དཔའ་ཆེ་ལ་མི་དགེ་བདུན་པོ་གནང་གསུངས་ནས། དེ་ནི་ཅིག་ལུས་ངག་གི་མི་དགེ་བ་བདུན་པོ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་དང་འབྲེལ་བའི་དེ་ནི་དགོས་པ་ཡོད་ན་དེ་གས་གནང་བའི་སྐབས་ཡོད་རེད། དེ་གས་ཡོད་མ་རེད་གསུང་མཁན་འདྲ་པོ་ཅིག་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་འདྲས་ཀྱི་འདོད་ཚུལ་འདྲ་པོ་ཅིག་གསུངས། དེ་ནས་ཡང་ཁ་ཅིག་གིས་ད་སྔགས་འདི་ད་མངོན་པ། ད་མངོན་པའི་སྡེ་སྣོད་ཀྱི་གཙོ་བོ་དེ། འདུལ་བྱའི་ད་ཅིག་སྤང་བྱའི་གཙོ་བོ་འདྲ་པོ་དེ་ཉོན་མོངས་པ་གཏི་མུག་མ་རིག་པ་རེད། དེ་སྤང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྔགས་ཀྱི་ཐེག་པའི་སྒོར་ཞུགས་ཚར་ནས་དེ་ནི་ཅིག་ད་ཅིག་རང་གི་ཆོས་ཉིད་ཀྱི་གནས་ལུགས་རྟོགས་ཟེར་ནས་མི་འདུག་ད་རྟོགས་པ་འདྲ་པོ་ཐུགས་རྒྱུད་ལ་འཁྲུངས་ཚར་ཡིན་ན་ཨ་ནི་གཞན་དག་གི་བྱ་བ་ཅི་བྱེད་ཐམས་ཅད་དེ་ནི་དགེ་བ་ལ་འགྱུར་འགྲོ་གི་ཡོད་རེད། དེ་ནི་མི་དགེ་བ་དམིགས་བསལ་གྱི་དེ་ནི་གས་འཛེམ་དགོས་ཡ་མེད་པ་རེད་ཟེར་མཁན་འདྲ་པོ་ད་དེ་འདྲས་ཀྱི་གསུང་ཚུལ་འདྲ་པོ་ཅིག་ཡོང་གི་ཡོད་ས་རེད། དེ་འདྲས་ཡིན་དུས་ད་དེ་ཚོ་ལ་ཡ་ཨ་ནི། རིགས་མི་མཐུན་པ་གསུམ་པོ་དེ་སྡོམ་པ་གསུམ་འབྱུང་བ་རེད་ཟེར་ནས་དེ་འདྲས་གསུང་གི་འདུག་གསུངས་རེད། ད་འདི་ལ་འདིར་ཞལ་སྔ་ནས་ཟེར། ད་འདི་འཇིག་རྟེན་མགོན་པོ་ད་དགོངས་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་དང་ཟེར། ད་འདི་ཁ་སང་ང་ཚོ་ཆོས་ཀུན་གཞི་གསུམ་བབས་ཀྱི་གནས་ལུགས་བསྟན་གསུངས་པའི་སྐབས་དེ་ལས་དེ་ནི་གསུངས་ཚར་རེད་བ། གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་དང་། མི་འཇིགས་པ་བཞི་བརྙེས་པའི་གནས་ཀྱི་སྡོམ་པ་གསུངས་པ་ལ། ཟེར། ད་སངས་རྒྱས་བཅོམ་ལྡན་འདས་འདི་ཨེ་ནི་གནས་དང་གནས་མ་ཡིན་པ་མཁྱེན་པ་ཡིན་དུས། དེ་ནི་རྒྱུ་མི་དགེ་བ་ལ་བརྟེན་ནས་དེ་ནི་འབྲས་བུ་སྡུག་བསྔལ་འབྱུང་ཡག་དང་། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་ཨེ་ནི་བདེ་བ་འབྱུང་ཡག་ལ་སོགས་པའི་དེའི་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་དེ་མངའ་བསྡད་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱད་པ་མཛད་ཡག་དེ་ཡང་རྒྱུ་མཚན་དེ་ལ་བརྟེན་ནས་སྤྱད་པ་མཛད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་མ་ཡིན་མཁྱེན་པ་དང་། ཨེ་ནི་མི་འཇིགས་པ་བཞི་ཟེར་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དཔེར་ན་ལམ་དང་ལམ་མ་ཡིན་པ་དེ་གས་བསྟན་པའི་སྐབས་ལ། དེ་ནི་འདི་ལྟ་བུའི་ལམ་ལ་ཡང་དེ་ནི་བར་ཆད་བྱེད་ཀྱི་རེད། གེགས་ཨེ་ནི་གེགས་རེད་གསུངས་པ་ཡིན་ད། དེ་གེགས་ཡིན་པ་དེ་གཏན་འཁེལ་བ་རེད་མ་གཏོགས་དེ་གེགས་མ་ཡིན་པ་ཆགས་ཀྱི་ཡོད་མ་རེད། ཨེ་ནི་ལམ་འདི་ལྟ་བུ་ཐོབ་ནས་དེ་ནི་འབྲས་བུ་འདི་ཐོབ་ཀྱི་རེད་གསུངས་པ་དེ་ལ་ཡང་དེ་ནི་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་གཞན་གྱིས་རྒོལ་ཐུབ་པ་མེད་པ་རེད། དེ་ཡིན་དུས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་སྡོམ་པ་གསུངས་པ་དེ་སངས་རྒྱས་ཀྱི་གསུང་ཡིན་དུས་ཙང་ནས་དེ་གནད་འགག་དེ་འདྲ་ཅིག་ལ་ཐུག་རེད། དེ་འདྲའི་ཡིན་དུས་ཙང་ནས་ལ་ལར་གེགས་སུ་འགྱུར་བ། ལ་ལ་དངོས་གྲུབ་ཏུ་འགྱུར་བ་མི་སྲིད་དེ་ཟེར། ད་ལ་ལ་ལ་གེགས་ཆགས་འགྲོ་མཁན། ལ་ལ་ཡང་དེ་དངོས་གྲུབ་ལ་ཆགས་འགྲོ་མཁན་དེ་འདྲའི་ཡོང་ཐབས་ཡོད་མ་རེད། ད་མདོར་ན་རིགས་སུ་བསྡུས་པ་ཡིན་ན་མི་དགེ་བ་10་པོ་དེ་ཡང་དུག་གསུམ་དུ་འདུ་བས་ཟེར། ད་མི་དགེ་བ་10་པོ་དེ་ལུས་ངག་གི་མི་དགེ་བ་10་ག་འདྲ་ཅིག་ཡིན་ནའི་དེ་ཀུན་སློང་དེ་ཉོན་མོངས་དུག་གསུམ་ལ་འདུ་གི་ཡོད་རེད་བ། དུག་གསུམ་དུ་འདུ་བས། གཙོ་འཁོར་དུ་སྤོང་ལུགས་ཀྱི་བྱེ་བྲག་མེད། གཙོ་བོ་དང་འཁོར་དུ་སྤོང་ལུགས་ཀྱི་བྱེ་བྲག་མེད། མི་དགེ་བ་10་སྡོམ་པ་གསུམ་ཆར་གྱིས་སྤོང་དགོས་ཏེ། ད་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་སྡོམ་གསུམ་མི་དགེ་10་སྤོང་གནད་གཅིག་ལ་གསུང་ཡ་འདི་ད་འཇིག་རྟེན་མགོན་པོ་ད་དགོངས་པའི་ཁྱད་ཆོས་འདྲ་བོ་གཅིག་ཡིན་པ་རེད། ཡིན་དུས་ཙང་ནས་སྡོམ་པ་གསུམ་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་དེ་ནི་མི་དགེ་བ་10་པོ་དེ་སྤོང་དགོས་པ་ཡིན་པས་ཁྱབ་པ་འདྲ་བོ་ཅིག་ད་དེ་གསུང་གི་ཡོད་རེད། སོ་སོར་ཐར་པའི་སྡོམ་པ་ལ་ཡང་། འདུལ་བ་ལུང་རྣམ་འབྱེད་ལས། ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་སྟེ། ཐམས་ཅད་དུ་ནི་སྡོམ་པ་ལེགས་སོ་ཞེས་ནི་གསུངས་ཡོང་དུས། དེ་ནི་ལུས་ངག་ཡིད་གསུམ་ཐམས་ཅད་སྡོམ་པ་སྡོམ་དགོས་ཡ་ཅིག་གསུངས་ཡོད་རེད་སོ་ཞེས་གསུངས། མི་དགེ་བ་10་ཆར་སྤོང་ཟེར། ད་མི་དགེ་བ་10་ཆར་སྤང་དགོས་རེད་མ་གཏོགས་ཨེ་ནི་མི་དགེ་བ་བདུན་མ་གཏོགས་སྤང་མ་དགོས་པ་དེ་འདྲའི་གི་གསུངས་མི་འདུག་གསུངས་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པས་ཀྱང་མི་དགེ་བ་10་སྤོང་སྟེ། གང་ལ་ཉན་ཐོས་ཐེག་པ་ཡོད་གྱུར། དེ་ལ་རང་རྒྱལ་ཐེག་པ་ཡིན། ཐེག་པ་ཡོད་པ་ཡིན། གང་ལ་རང་རྒྱལ་ཐེག་པ་ཡོད་གྱུར། དེ་ལ་ཐེག་པ་ཆེན་པོ་ཡོད་པ་ཡིན་ཞེས་གསུངས་པས། འོ་ད་དཔེར་ན་གང་ལ་ཉན་ཐོས་པའི་ཐེག་པ་ཡོད་པར་གྱུར་པ་དེ་ལ་རང་རྒྱལ་གྱི་ཐེག་པ་ཡོད། རང་རྒྱལ་གྱི་ཐེག་པ་ཡོད་པ་དེ་ལ་དེ་ནི་བྱང་ཆུབ་སེམས་དཔའི་ཐེག་པ་ཡང་ཡོད་གསུངས་པ་ཡིན་དུས། དེའི་ཐོག་ནས་ག་རེ་ཟེར་ན་མི་དགེ་བ་10་སྤོང་ཡག་དེ་གཅིག་པ་རེད། གསང་སྔགས་རིག་འཛིན་སྡོམ་པས་ཀྱང་མི་དགེ་བ་10་སྤོང་སྟེ། བཅོམ་ལྡན་འདས་ལ་རྗེ་བཙུན་གསང་བའི་བདག་པོས། རྗེ་བཙུན་གསང་བའི་བདག་པོས་གསང་སྔགས་ཀྱི་དམ་ཚིག་གང་ལགས་ཞུས་པས། ད་གསང་བའི་བདག་པོས་སངས་རྒྱས་ལ་ཡང་གསང་སྔགས་ཀྱི་དམ་ཚིག་ག་རེ་རེད་བཀའ་འདྲི་ཞུས་པའི་སྐབས་ལ། མི་དགེ་བ་10་སྤོང་བའོ་གསུངས་པས། མི་དགེ་10་སྤོང་གསང་སྔགས་ལ་ཉོན་མོངས་པ་མ་སྤངས་པས་སངས་རྒྱས་མི་འོང་སྟེ་ཟེར། ད་དེ་རེད། སྤྱིར་གྱི་མི་དགེ་བ་10་མ་སྤངས་པ་དེ་ནི་དེ་འདྲས་ཅིག་གིས་མི་དགེ་བ་མ་སྤངས་བསྡད་པའི་སངས་རྒྱས་ཅིག་གསང་སྔགས་ལས་ཡོང་ཐབས་ཡོད་མ་རེད། སངས་རྒྱས་མི་འོང་སྟེ། བཅོམ་ལྡན་འདས་ཞེས་གསུངས་པའི་ཕྱིར་ཟེར། ད་བཅོམ་པ་ད་བཅོམ་ལྡན་འདས་ཟེར་དུས་ཙ་ནས་དེའི་ཚིག་གི་འགྲེལ་པ་སྐྱོན་ཡོང་དུས་ཙ་ནས་བཅོམ་པ་ནི་བདུད་བཞི་བཅོམ་པ་ཡིན་ཏེ། ད་བཅོམ་པ་ཟེར་ཡ་དེ་ག་རེར་གོ་དགོས་ཟེར་ན། ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། རྣམ་གཡེང་ལྷའི་བུའི་བདུད་བྱས་ནས་བདུད་བཞི་བཅོམ་པས་ན་བཅོམ་ལྡན་བཅོམ་པ་ཟེར་ནས་གསུངས་པ་རེད་བ། བཅོམ་པ་ཡིན་ཏེ། ད་བདུད་བཞི་པོ་དེ་ཡ་གྱལ་གཅིག་ཉོན་མོངས་པའི་བདུད་ཡིན་ལ། ད་ཉོན་མོངས་པའི་བདུད་ཟེར་མཁན་དེ་ག་བ་ལ་ཕར་ཅིག་ངོས་འཛིན་དགོས་རེད་ཟེར་ན། ཉོན་མོངས་པ་དེ་དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ཡིན་པས། དེ་སྡོམ་པ་བཟུང་བས་སྤོང་དགོས་པར་གསུང་རབ་རྣམས་སུ་སྔར་བཞིན་གསུངས་པ་ཡིན་ལ། འཁོར་བ་སྡུག་བསྔལ་དེ་ཙམ་དུ་ཆེ་བ་ན། འཁོར་བའི་སྡུག་བསྔལ་ཐམས་ཅད་སྐྱེད་པར་བྱེད་པ་ཆགས་སྡང་རྨོངས་གསུམ་དང་མི་དགེ་བ་10་ཡིན། རེད་ད། ཀུན་སློང་གི་ཐོག་ནས་བཤད་པ་ཡིན་ན་ཆགས་སྡང་རྨོངས་གསུམ་དང་། དེ་ནི་ལས་ཀྱི་ཐོག་ནས་བཤད་པ་ཡིན་ན་མི་དགེ་བ་བཅུ་ཡིན། ཞེ་སྡང་གིས་ཀུན་ནས་བསླངས་པའི་མི་དགེ་བ་བཅུ་བྱས་པས་དམྱལ་བར་སྐྱེ། ཆགས་པས་ཀུན་ནས་བསླངས་པའི་མི་དགེ་བ་བཅུ་བྱས་པས་ཡི་དྭགས་སུ་སྐྱེ། གཏི་མུག་གིས་ཀུན་ནས་བསླངས་པའི་མི་དགེ་བ་བཅུ་བྱས་པས་དུད་འགྲོར་སྐྱེ། དེའི་མི་དགེ་བ་བཅུ་བྱས་པའི་རྣམ་སྨིན་ཡིན། ངན་སོང་གི་རྣམ་སྨིན་དེ་མྱོང་ནས་མིར་སྐྱེས་ནས་ཀྱང་མི་དགེ་བ་བཅུ་སྤྱད་པའི་མྱོང་བ་འགྱུར་དུ་ཡོད། ད་སྤྱིར་བཏང་དེ་གསུང་གི་ཡོད་ས་རེད་པ། ད་སྤྱིར་གྱི་ང་རང་ཚོ་མི་དགེ་བ་བཅུ་དེ་བྱས་ནས་དེ་ནས་མི་དགེ་བཅུ་པོ་ཆེ་འབྲིང་ཆུང་གསུམ་གྱི་ཐོག་ནས་མི་དགེ་བ་བཅུ་ཚབས་ཆེན་པོ་བསགས་པ་ཡིན་ན་དམྱལ་བ་ལ་སྐྱེ་ཡག་ཨ་ནི་འབྲིང་ཙམ་གྱི་དེ་ནི་ཡི་དྭགས་ལ་སྐྱེ་ཡག་དེ་ནི་ཏོག་ཙམ་ཡང་ང་དེ་ཆུང་ང་དེ་དེ་ནི་དུད་འགྲོ་ལ་སྐྱེ་ཡག་ལ་སོགས་པ་ད་དེ་འདྲའི་གཅིག་དང་། ཨ་ནི་གཅིག་ཀུན་སློང་ཁྱེར་ཚུལ་གྱི་ཐོག་ནས་དེ་ནི་གཅིག་ཞེ་སྡང་གི་སྒོ་ནས་བསགས་པ་ཡིན་ན་དམྱལ་བ་ལ་སྐྱེ་ཡག་འདོད་ཆགས་ཀྱི་སྒོ་ནས་བསགས་ན་ཡི་དྭགས་ལ་སྐྱེ་ཡག་དེ་ནི་གཏི་མུག་གི་སྒོ་ནས་བསགས་ན་དུད་འགྲོ་ལ་སྐྱེ་ཡག་ལ་སོགས་པ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ནས་དེ་ནི་མི་དགེ་བ་དེ་ད་ངན་སོང་གསུམ་ལ་སྐྱེ། ད་མི་དགེ་བ་དེ་བཅུ་སྤྱད་པ་དེའི་རྣམ་པར་སྨིན་པ་དེ་ངན་སོང་གི་གནས་སུ་སྡུག་བསྔལ་དེ་དག་མྱོང་ཟིན་པའི་རྗེས་ལ་དེ་ནི་ང་རང་ཚོ་འབྲས་བུ་ལྷ་མི་ལྟ་བུ་ད་དཔེར་ན་མི་ཡི་ལུས་རྟེན་ལྟ་བུ་གཅིག་རེད་པ། མཐོ་རིས་མི་ཡི་ལུས་རྟེན་ལྟ་བུ་གཅིག་ཐོབ་པ་ཡིན་ན་ཡང་དེ་ལ་ཡང་དེ་ནི་ཁོ་རང་ཡང་སྔ་མོ་ཚེ་སྔ་མ་ལ་ཡང་དེ་ནི་སྲོག་བཅད་པ་དེ་འདྲ་ཡིན་ན་སྲོག་བཅད་པའི་མྱོང་བ་རྒྱུ་མཐུན། ཚེ་ཐུང་བ་ནད་མང་བ། ཨེ་ནི་དུས་རྟག་ཏུ་ན་ཚའི་ཁ་ནས་མི་ཐར་བ་ཡིན་ཟེར། ད་འདི་མྱོང་བ་རྒྱུ་མཐུན་ཟེར་དུས་ཙ་ནས། ཕ་རོལ་སྔོན་ཆད་ང་རང་ཚོ་དཔེར་ན་སེམས་ཅན་གཞན་ཅིག་བསད་པ་ཡིན་ན་དེ་ཚེ་ཐུང་བ་རེད་པ། ཚེ་ཐུང་བ་ཅིག་བྱས་ཡོད་རེད། དེ་ཡིན་དུས་ཁོ་ལ་དེ་ལྟ་བུའི་འབྲས་བུ་མྱོང་བ་དེ་ད་རེས་རང་གི་ཐོག་ལ་ཚུར་མྱོང་ཡོང་དུས་མྱོང་བ་དེའི་རྒྱུ་མཐུན་པ་དེ་ལ་ཨེ་ནི་ཚེ་ཐུང་ཐུང་ལས་མ་འདས་ཡ། ཚེ་ཐུང་བ་དང་དེ་ནི་གཞན་ལ་ཅིག་བརྡུངས་པ་དང་དེ་ནི་བཅག་པ་ལ་སོགས་པ་གཞན་དེ་འདྲ་བྱས་པ་ཡིན་ན་དེའི་དབང་གིས་ནད་མང་པོ་ཡོང་ཡག་དང་། དེ་ནི་དུས་རྟག་ཏུ་ད་ནི་ཅིག་ན་ཚ་འདྲ་མི་འདྲ་དེ་འདྲ་གི་ཁ་ནས་མི་ཐར་བ་དེ་དེ་ནི་མྱོང་བ་རྒྱུ་མཐུན་རེད་ཟེར་ནས་གསུངས་འདུག་ད་བྱིས་པ་རྒྱུ་མཐུན་སྲོག་གཅོད་ལ་དགའ་བ་ཡིན་ཟེར། ད་སྔ་མོ་རང་གི་ལས་དེ་འདྲ་ཅིག་བྱས་པ་ཡིན་དུས་དེའི་བག་ཆགས་འདྲ་པོ་དེ་བཞག་བསྡད་པ་ཡིན་དུས་དེའི་བག་ཆགས་ཀྱི་ཨེ་ནི་གསོས་འདྲ་པོ་ཚུར་ཐེབས་ཡོང་དུས་ཙ་ནས་རང་ཡང་དེ་ནི་སྐྱེ་བ་འདི་ལ་ཡང་ཅིག་སྲོག་གཅོད་ཀྱི་ལས་བྱེད་ཡག་ལ་དགའ་པོ་ཡོད་མཁན་དེ་འདྲ་ཡོད་རེད། འོ་ད་དཔེར་ན་མྱོང་བ་རྒྱུ་མཐུན་དང་བྱིས་པ་རྒྱུ་མཐུན་དེ་གསུངས་འདུག་དེ་ནི་ད་མི་གཙང་བ་སྤྱོད་པའི་མྱོང་བ་རྒྱུ་མཐུན། སྡོམ་པ་མི་ཐུབ་པར་གཞན་གྱིས་ཁོ་བུད་མེད་འདི་དང་མཐུན། བུད་མེད་འདི་དང་མཛའ་ཟེར་ནས་ཕམ་པ་དང་ལྟུང་བའི་སྐུར་བ་འདེབས་པར་བྱེད་པ་ཡིན། ད་མྱོང་བ་རྒྱུ་མཐུན་ལ་ཅིག་སྔར་རང་གིས་མི་གཙང་བ་སྤྱད་པ། ཨེ་ནི་ལོག་པར་གཡེམ་པ་ལ་སོགས་པ་དེ་འདྲས་བྱས་ཡོད་པ་ཡིན་ན་ཚེ་འདི་ལ་ཡང་དེ་ནི་ཅིག་སྡོམ་པ་སྲུང་མ་ཐུབ་པ་ཆགས་ཡག་དང་། ཐ་ན་ཡང་སྡོམ་པ་བསྲུངས་པ་ཡིན་ན་ཡང་ཅིག་དེ་ལ་མི་གཞན་གྱིས་དེ་ནི་མི་ཁ་གླེང་གཞི་འདྲ་པོ་མང་པོ་ཡོང་ཡག་དེ་འདྲ་གི་སྐུར་བ་འདེབས་ཡག་གི་གཞི་དེ་འདྲ་ཆགས་སྲིད་པ་རེད། དེ་མྱོང་བ་རྒྱུ་མཐུན་རེད། བྱིས་པ་རྒྱུ་མཐུན་འདི་རང་ཉིད་ཚེ་འདི་ལ་ཡང་དེ་ནི་ཉོན་མོངས་པ་འདོད་ཆགས་ཤུགས་ཆེན་པོ་ཡོང་མཁན་དེ་འདྲ་གི་དེ་ནི་ཆགས་འགྲོ་གི་རེད་ཟེར་ནས་ཆགས་པ་ཆེ་བ་ཡིན་གསུངས་རེད། ད་མ་བྱིན་པ་ལེན་པའི་མྱོང་བ་རྒྱུ་མཐུན་ནི། ད་རང་གི་དཀའ་བྱ་དང་ནོར་རང་ལ་ཕན་མི་ཐོགས་པར་བོ་དོར་དང་བོ་བསགས་སུ་འགྲོ་བ་ཡིན་ཟེར། ད་རྐུ་མ་བརྐུས་པའི་ད་དེ་འདྲའི་གི་མ་བྱིན་པ་ལེན་པའི་མྱོང་བ་རྒྱུ་མཐུན་དེ་ལ་རང་གི་དཀའ་བྱ་ཟེར་ན་ནོར་རྫས་རེད་པ། རྒྱུ་ནོར་རེད། ད་དཀའ་བྱ་ཟེར་ན་རྒྱུ་ནོར་ལོངས་སྤྱོད་དེ་གས་ཀྱི་རང་ལ་ཕན་མ་ཐོགས་པ། རང་གི་ཅིག་ག་ཚོད་བསགས་པ་ཡིན་ནའི་རང་ལ་གི་ཕན་མ་ཐོགས་པ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་བརླག་སྟོང་འགྲོ་ཡག་དང་བོ་བསགས་སུ་འགྲོ་ཡག་ཆུད་ཟོས་སུ་འགྲོ་ཡག་དེ་འདྲ་ཡོང་གི་རེད། བྱིས་པ་རྒྱུ་མཐུན་གཞན་གྱི་དཀའ་བྱ་མ་བྱིན་པར་ལེན་སྙིང་འདོད་པ་ཡིན་ཟེར་བ། ད་ད་ལྟ་ཡང་ད་སྔ་མའི་དེའི་གོམས་གཤིས་ཀྱིས་བརྟེན་པའི་གཞན་གྱི་རྒྱུ་ནོར་ལ་སོགས་པ་ལ་ད་མ་བྱིན་པ་ལེན་འདོད་ཀྱི་ད་དེ་འདྲས་ཀྱི་འདོད་པ་དེ་འདྲ་སྐྱེ་གི་རེད་གསུངས་པ་རེད། འདོད་པ་ཡིན་ཟེར། རྫུན་དུ་སྨྲས་པའི་མྱོང་བ་རྒྱུ་མཐུན་ནི་གཞན་གྱི་མགོ་སྐོར་དང་བསླུ་འདེབས་མང་བ་ཡིན་ཟེར། ད་རྫུན་སྨྲས་པ་དེ་ད་སྤྱིར་བཏང་ང་རང་ཚོ་ཅིག་རྫུན་ཟེར་མཁན་དེ་ཐམས་ཅད་ཀྱི་ཉེས་པ་འདྲ་པོ་ཅིག་མིན་པ་བརྩི། རྫུན་འདྲ་མི་འདྲ་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་ད་ནི་ད་དངོས་གནས་བཤད་ན་རྫུན་དེ་དེ་ནི་ཉེས་པ་ཆེན་པོ་ཡིན་པ་འདྲ། དེ་ཡིན་དུས་ད་དེ་རང་གི་གཞན་གྱི་དེ་ནི་མི་གཞན་གྱི་མགོ་རང་ལ་མི་གཞན་གྱི་མགོ་སྐོར་བཏང་ཡག་དང་། དེ་ནི་མི་གཞན་གྱིས་བསླུས་འགྲོ་ཡག་དེ་འདྲ་མང་པོ་ཡོང་གི་རེད། ག་རེ་ཟེར་ན་རང་ཉིད་ཀྱི་སྐྱེ་བ་སྔས་མ་ལ་མི་ལ་མགོ་སྐོར་བཏང་ཡག་དང་རྫུན་བཤད་ནས་བསླུས་པ་ཡིན་ཙང་ད་རེས་རང་ལ་ཡང་དེ་ནི་མྱོང་བ་རྒྱུ་མཐུན་དེ་འདྲ་ཡོང་གི་རེད། རང་གི་གཏམ་བདེན་པར་སྨྲས་ཀྱང་ཁ་ལ་མི་ཉན་ཚིག་མི་བཙུན་པ་ཡིན། དེ་ནི་ ད་བྱེད་པ་བསྒྱུར་དོན་འདི་ལ་རང་ཅིག་ད་ལྟའི་འདི་ལ་མི་གཞན་ལ་ཡ་ག་འདྲས་སུ་ཅིག་ད་ག་རེ་ཟེར་བ་རེད། མི་ལ་ཅིག་སྐད་ཆ་ག་རེ་བཤད་པ་ཡིན་ནའི་དེ་མི་གཞན་གྱིས་རང་གི་ཁ་ལ་མ་ཉན་ཡ་དང་དེ་ནི་ཚིག་དེ་ལ་བདེན་པར་མི་འཛིན་པ་དེ་འདྲ་བྱེད་ཀྱི་རེད། བྱེད་པ་བསྒྱུར་དོན་རྫུན་སྨྲ་བ་ལ་དགའ་བ་ཡིན་ཟེར། ད་རྫུན་སྨྲ་བ་རྫུན་བཤད་ཡ་ལ་དགའ་པོ་བྱ་ཡ། ཕྲ་མ་ཆེ་བའི་མྱོང་བ་བསྒྱུར་དོན་རང་གི་གཉེན་ཉེ་དུ་འབྲེལ་བ་དང་། ད་རང་གི་གཉེན་ཉེ་དུ་དེ་འདྲས་དང་འབྲེལ་འགྲོ་བ་དང་དེ་ནི་གྲོགས་པོ་མཐུན་པའི་བར་དུ་དབྱེན་དང་ཕྲ་མ་བྱས་ནས་ཁོང་དུ་འཇུག་པ་ཡིན་གསུངས། ད་བྱེད་པ་བསྒྱུར་དོན་རང་ཡང་གཞན་གྱི་བར་དུ་དབྱེན་དང་ཕྲ་མ་ལ་དགའ་བ་ཡིན། ད་ཚེ་འདི་ལས་དབྱེན་ཕྲ་མ་བྱེད་ཡ་ལ་དགའ་པོ་ཡོད་ངེས། ཚིག་རྩུབ་མོ་སྨྲས་པའི་མྱོང་བ་བསྒྱུར་དོན་རང་ལ་གཞན་གྱིས་ངན་སྨྲས་བྱེད་པ་དང་གཏམ་མི་སྙན་པ་ཐམས་ཅད་ཐོས་ནས་འོང་། གཞན་གྱི་དོན་མེད་པར་ཡང་ཚིག་ངན་གྱིས་བྲན་ཁེམ་དོགས་པ། ཅེས་མིན་པར་ཡང་རང་ལ་སྨྲ་བར་བྱེད་པ་ཡིན་ས། ད་དེ་འདྲས་ཅིག་རང་ལ་ཡ་ཅིག་གཞན་གྱིས་གཏམ་མི་སྙན་པ་དེ་འདྲས་ད་སྨྲ་བར་བྱེད་ཀྱི་རེད་གསུང་ཡ་ཡིན་པ་འདྲ། བྱེད་པ་བསྒྱུར་དོན་རང་ཡང་གཞན་གྱི་ཚིག་ངན་གྱིས་བྲན་འགེམས་པ་ཡིན། ཚིག་འཆལ་བ་སྨྲས་པའི་མྱོང་བ་བསྒྱུར་དོན། རང་གི་གཏམ་བདེན་པོར་སྨྲས་ཀྱང་དེའི་ཁ་ལ་དབྱུང་མེད་ཟེར་ནས། ད་དེའི་ཁ་ལ་ལྟ་ཡ་ཡོད་མ་རེད་ཟེར་མི་འགྲོ། དབྱུང་མེད་ཟེར་ན་ལྟ་ཡ་མེད་པ་རེད་ཟེར། དབྱུང་མེད་ཟེར་ནས་གཏམ་བདེན་པར་མི་འཛིན་པ་ཡིན། བྱེད་པ་བསྒྱུར་དོན་རང་ཡང་ངག་འཁྱལ་ལ་དགའ་བ་ཡིན། གཞན་གྱི་ནོར་ལ་བརྣབ་སེམས་སྐྱེས་པའི་མྱོང་བ་བསྒྱུར་དོན། རང་གི་ཀ་ཆ་དང་ནོར་ཐམས་ཅད་སྡིག་དོགས་པའི་སར་མི་འགྲོ་ས། ད་ནི་ཚིག་ཅིག་ཆད་པ་མི་འགྲོ། སྡིག་དོགས་པའི་སར་མི་འགྲོ། བསམ་པ་ཐམས་ཅད་མི་འགྲུབ་པ་ཡིན། ཨ་ལས་ད་མྱོང་བ་བསྒྱུར་དོན་རང་གི་ཀ་ཆ་དང་ནོར་ཐམས་ཅད་ད་རང་གི་ཅིག་དམིགས་བྱས་དམིགས་ཡུལ་རིལ་པོ་ཅིག་བཅངས་ནས་དམིགས་བསྡད་པའི་ཡུལ་དེ་ལ་ཡ་དེ་ནི་འགྲོ་ཐུབ་ཀྱི་མ་རེད་གསུང་གི་མི་འགྲོ། སྡིག་དོགས་པའི་སར་མི་འགྲོ། བསམ་པ་ཐམས་ཅད་མི་འགྲུབ་པ་ཡིན། བྱེད་པ་བསྒྱུར་དོན་རང་གཞན་གྱི་ནོར་ལ་བརྣབ་སེམས་སྐྱེ་བ་ཡིན། གཞན་ལ་གནོད་སེམས་བྱེད་པའི་མྱོང་བ་བསྒྱུར་དོན་གཞན་གྱི་དོན་མེད་པར་ཡང་གནོད་པ་སྐྱེལ་བ་ཡིན། བྱེད་པ་བསྒྱུར་དོན་རང་ཡང་གཞན་ལ་གནོད་པ་སྐྱེལ་བ་ལ་དགའ་བ་ཡིན། ལོག་པར་ལྟ་བའི་མྱོང་བ་བསྒྱུར་དོན་དཀོན་མཆོག་གསུམ་ལ་ཡིད་མི་ཆེས། བདེན་པ་གཉིས་ལ་སོགས་པའི་ཆོས་ལ་ཡིད་མི་ཆེས་པ་ཡིན། བྱེད་པ་བསྒྱུར་དོན་རྒྱུ་འབྲས་ལ་ཡིད་མི་ཆེས་པའི་ལོག་པར་ལྟ་བ་འཛིན་པ་ཡིན། འཁོར་བའི་སྡུག་བསྔལ་ཐམས་ཅད་སྐྱེད་པར་བྱེད་པ། ཆགས་སྡང་རྨོངས་གསུམ་མི་དགེ་བ་བཅུ་ཡིན་པས། ཆགས་སྡང་རྨོངས་གསུམ་མི་དགེ་བ་བཅུ་ལ་དགྲ་དང་སྐྱོན་དང་ཉེས་དམིགས་སུ་བསྒོམས་ནས་རྒྱུ་འབྲས་ལ་ཡིད་ཆེས་པར་བྱ་སྟེ། མི་དགེ་བ་ཕྲ་བ་ཕན་ཆད་ལ་འཛིན་པ་ཡིན། འཁོར་བའི་སྡུག་བསྔལ་ཐམས་ཅད་སྐྱེད་པར་བྱེད་པ་ཆགས་སྡང་རྨོངས་གསུམ། མི་དགེ་བ་བཅུ། འདོད་པའི་ཡོན་ཏན་ལྔ། ཕྱིན་ཅི་ལོག་བཞི་ཡིན་པས། དེ་རྣམས་ལ་དགྲ་དང་སྐྱོན་དང་ཉེས་དམིགས་སུ་བསྒོམས་ནས། མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པས་ཀུན་ནས་བསླངས་པའི་མི་དགེ་བ་བཅུ་ཉམས་སུ་བླངས་པས། གཏི་མུག་མེད་པས་ཀུན་ནས་བསླངས་པའི་དགེ་བ་བཅུ་ཉམས་སུ་བླངས་པས། དགེ་བ་བཅུ་ཉམས་སུ་བླངས་པས། མཐོ་རིས་ལྷ་དང་མིའི་ལུས་ཐོབ་ནས་འོང་། ད་འདི་གོང་གི་དེ་སྤང་བྱ་མི་དགེ་བ་བཅུ་བཏང་ནས་ད་གཤམ་ལ་ཡ་དེ་ནི་བསྒྲུབ་བྱ་དགེ་བ་བཅུ་དེ་གསུང་གི་ཡོད་ས་རེད། དགེ་བ་བཅུ་ཉམས་སུ་བླངས་པས་མཐོ་རིས་ལྷ་དང་མི་ལུས་ཐོབ་ནས་འོང་། དགེ་བ་བཅུ་ཉམས་སུ་བླངས་པས་མྱོང་བ་བསྒྱུར་དོན་དང་བྱེད་པ་བསྒྱུར་དོན། ད་དེ་ལ་ཡང་དགེ་བ་བཅུ་ཉམས་སུ་བླངས་པ་ཡིན་དུས་ད་དེ་ལ་ཡང་དེ་ནི་བྱེད་པ་བསྒྱུར་དོན་དང་མྱོང་བ་བསྒྱུར་དོན་གྱི་རྣམ་པར་སྨིན་པའི་འབྲས་བུ་དེ་གས་ཡོང་གི་རེད་གསུང་གི་ཡོད་པ་འདྲ། སྲོག་གཅོད་པ་སྤངས་པས་མྱོང་བ་བསྒྱུར་དོན་ཚེ་རིང་བ་ནད་ཉུང་བ། བྱེད་པ་བསྒྱུར་དོན་ལུས་ལ་གཏར་ཁ་དང་མེ་བཙའ་བྱེད་མ་མྱོང་ཟེར་བ་འོང་བ་ཡིན། མ་བྱིན་པ་ལེན་པ་སྤངས་པས་མྱོང་བ་བསྒྱུར་དོན་རང་གི་ནོར་བོར་ཟག་སྟོར་བརླག་ཏུ་མི་འགྲོ་བ་ཡིན། བྱེད་པ་བསྒྱུར་དོན་རང་ཇི་ལྟར་འདོད་པ་བཞིན་སྤྱད་དུ་འོང་བ་ཡིན། མི་ཚངས་པ་སྤྱོད་པ་སྤངས་པས་མྱོང་བ་བསྒྱུར་དོན་གཞན་གྱི་ཕམ་ལྟུང་གི་སྐུར་འདེབས་མི་ཡོང་བར། རང་གིས་ཁས་བླངས་པའི་བསླབ་པ་གཙང་སིང་ངེ་སྲུང་བ་ཞིག་འོང་བ་ཡིན། བྱེད་པ་བསྒྱུར་དོན་ཉོན་མོངས་པ་ཆགས་པ་ངང་གིས་ཆུང་བ་ཞིག་འོང་བ་ཡིན། རྫུན་དུ་སྨྲ་བ་སྤངས་པས་མྱོང་བ་བསྒྱུར་དོན། རང་གི་ངག་སྨྲས་པ་ཐམས་ཅད་ཁ་ལ་ཉན་པ་ཞིག་འོང་བ་ཡིན། བྱེད་པ་བསྒྱུར་དོན་རྫུན་རང་གི་ངག་གིས་མི་སྨྲ་བ་ཞིག་འོང་བ་ཡིན། ཕྲ་མ་སྤངས་པས་མྱོང་བ་བསྒྱུར་དོན་རང་གི་གཉེན་བཤེས་དང་གྲོགས་པོ་མཐུན་པ་རྣམས་དང་། ཚེ་ཧྲིལ་ལི་གྲོགས་སུ་འོང་བ་ཡིན། བྱིས་པ་རྒྱུ་དུས་རང་དང་གཞན་གྱི་བར་དུ་དབྱེན་དང་ཕྲ་མས་མི་བྱེད་པ་ཞིག་འོང་བ་ཡིན། ཚིག་རྩུབ་མོ་སྨྲ་བ་སྤངས་པས། ཉལ་བ་རྒྱུ་དུས་གཞན་གྱིས་སྨྲ་བ་དང་གཏམ་ངན་པ་མི་ཐོས་པ་ཡིན། བྱིས་པ་རྒྱུ་དུས་རང་ཡང་ཚིག་རྩུབ་མོ་མི་ཟེར་ཞིང་རང་གི་གཏམ་ཐམས་ཅད་གཞན་གྱི་ཡིད་དུ་འོང་བ་ཡིན། ངག་འཁྱལ་སྤངས་པས་ཉལ་བ་རྒྱུ་དུས་རང་གི་ཚིག་བཙུན་པ་དང་རང་གི་གཏམ་ལ་གཞན་གྱིས་བདེན་པར་འཛིན་པ་ཞིག་འོང་བ་ཡིན། བྱིས་པ་རྒྱུ་དུས་རང་གི་ངང་གིས་ངག་འཁྱལ་མི་སྨྲ་བ་ཞིག་འོང་བ་ཡིན། བརྣབ་སེམས་སྤངས་པས་ཉལ་བ་རྒྱུ་དུས་རང་གི་ནོར་སྟོར་བརླག་དང་བོར་ཟགས་སུ་མི་འགྲོ་བ་དང་། རང་གི་བསམ་པ་དང་དེ་སར་འགྲོ་བ་ཞིག་འོང་བ་ཡིན། དེ་སར་ཟེར་མཁན་འདི་ད་རང་གི་མིག་གཏད་ས་འདྲ་བ་དེ་གསུང་གི་མེད་འགྲོ་བསམ་གྱི་འདུག་དེ་སར་འགྲོ་བ་ཞིག་འོང་བ་ཡིན། བྱིས་པ་རྒྱུ་དུས་གཞན་གྱི་ནོར་ལ་བརྣབ་སེམས་མི་སྐྱེ་བ་ཞིག་འོང་བ་ཡིན། གནོད་སེམས་སྤངས་པས་ཉལ་བ་རྒྱུ་དུས་རང་ལ་གནོད་པ་སྐྱེལ་བ་དང་དགྲ་ཉུང་བ་ཞིག་འོང་བ་ཡིན། བྱིས་པ་རྒྱུ་དུས་རང་ཡང་གཞན་ལ་གནོད་པ་མི་སྐྱེལ་བ་ཞིག་ཡོང་བ་ཡིན། ལོག་པར་ལྟ་བ་སྤངས་པས་ཉལ་བ་རྒྱུ་དུས་རྒྱུ་འབྲས་ལ་ཡིད་ཆེས་པ། དཀོན་མཆོག་གསུམ་དང་བདེན་པ་གཉིས་ལ་སོགས་པ་ལ་ཡིད་ཆེས་པ་ཞིག་འོང་བ་ཡིན། བྱིས་པ་རྒྱུ་དུས་ལྟ་བ་བཟང་པོ་འཛིན་པ་ཞིག་འོང་བ་ཡིན། མི་དགེ་བའི་ཉེས་དམིགས་ཤེས་པར་བྱས་ནས་དགེ་བ་ཕྲ་བ་ཡན་ཆོད། མི་དགེ་བའི་ཉེས་དམིགས་ཤེས་པར་བྱས་ནས་མི་དགེ་བ་ཕྲ་བ་ཡན་ཆོད་སྤོང་བ་ཡིན། དགེ་བའི་ཕན་ཡོན་ཤེས་པར་བྱས་ནས་ཁས་བླངས་པའི་སྲུང་སྡོམ་དག་པར་བྱས་ནས་ལས་འབྲས་ལ་ཡིད་ཆེས་པར་བྱས་པ་ཡིན། ལས་འབྲས་མན་ཆད་ཀྱི་ཆོས་དེ་རྣམས་ཐམས་ཅད་ཐུན་མོང་གི་ལམ་ཡིན། ཉན་ཐོས་དང་རང་སངས་རྒྱས་དང་རྡོ་རྗེ་ཐེག་པ་གསུམ་ཀའི་ལམ་ཡིན་ཏེ། འཇིག་རྟེན་མགོན་པོས་སོ་སོ་ཐར་དང་བྱང་ཆུབ་སེམས། རིག་འཛིན་སྔགས་ཀྱི་སྡོམ་པ་ཡིས། དམ་ཚིག་སྡོམ་པ་གང་བསྲུངས་པ། ཉོན་མོངས་དུག་གསུམ་སྤོང་བར་བྱ། ཞེས་པས། ད་སོ་སོ་ཐར་པ་ཡིན་ནའི་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ནའི་འདྲ། རིག་འཛིན་སྔགས་ཀྱི་སྡོམ་པ། དེའི་སྡོམ་པ་གསུམ་པོ་དེ་དམ་ཚིག་དང་སྡོམ་པ་ཟེར་བྱས་ནས། ད་དཔེར་ན། ག་རེ་གསུངས་པ་ཡིན་ནའི་དེ་གསུང་ཡག་གི་གཙོ་བོ་དེ། དམིགས་ཡུལ་འདྲ་པོ་དེ་ག་རེ་ཟེར་ན། ཉོན་མོངས་པ་དུག་གསུམ་སྤོང་བར་བྱེད་པའི་ཐབས་རེད། ཞེས་གསུངས་པས་སྡོམ་པ་གསུམ། སྤང་བྱ་མི་དགེ་བ་སྤོང་བ་ཡང་གནད་གཅིག་ལ་ཟེར། ད་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་དང་བཅས་ཏེ་སྡོམ་པ་གསུམ་པོ་དེ་ཐམས་ཅད་ཀྱི་སྤང་བྱ་མི་དགེ་བ་10་སྤོང་བ་ཡང་གནད་གཅིག་རེད། གཉེན་པོ་དགེ་བ་10་སྒྲུབ་པ་ཡང་གནད་དང་རྩ་བ་གཅིག་སྟེ། གཉེན་པོ་དགེ་10་ད་དཔེར་ན་སྒྲུབ་པ་དེ་ཡང་གནད་དང་རྩ་བ་གཅིག་རེད། དེ་ཡིན་དུས་གནད་ཅེས་བྱ་བ་སྲོག་ཡིན་ཏེ་ཟེར། ད་འདིའི་ནང་གི་སྡོམ་གསུམ་མི་དགེ་10་སྤོང་གནད་གཅིག་ལ་ཟེར་ཡག་གི་གནད་ཟེར་ཡག་དེ་ག་རེ་ལ་གོ་དགོས་ཀྱི་རེད་ཟེར་ན། སྲོག་ལ་གོ་དགོས་ཀྱི་རེད། དེ་ཡོད་མེད་ལས་མེད་པའི་ཕྱིར། སྡོམ་པ་གསུམ་པོ་གང་རུང་གཅིག་ལ་ཉམས་ཆག་བྱུང་ན་གསུམ་ཀ་ལ་འབྱུང་སྟེ། བྱས་ཙང་སྡོམ་པ་གསུམ་པོ་གང་རུང་གཅིག་ལ་ཉམས་ཆག་བྱུང་ན། ཨེ་ནི་མི་དགེ་བ་10་པོ་གང་རུང་གཅིག་ལ་ཉམས་པ་ཡིན་ན། དེ་ནི་སྡོམ་པ་གསུམ་ཆར་གྱི་ཐོག་ནས་ཨེ་ནི་དེའི་ཐོག་ནས་ཤོར་གི་དང་དེའི་ཐོག་ནས་དེ་ནི་སྐྱོན་དེ་ཡོང་གི་རེད་གསུང་གི་ཡོད་པ་རེད། དཔེར་ན་སྲོག་གི་དབང་པོ་འགགས་ན་དབང་པོ་གཞན་ཐམས་ཅད་ཀྱང་འགག་པར་འགྱུར་བ་དང་འདྲ། གནད་ཟེར་མཁན་དེ་ད་སྲོག་རེད། སྲོག་གི་དབང་པོ་འགགས་ན་དབང་པོ་གཞན་ཐམས་ཅད་འགག་འགྲོ་གི་རེད་བ། དེ་ཡིན་དུས་འགག་པར་འགྱུར་བ་དང་འདྲ། གནད་གཅིག་པའི་ཚུལ་འདི་ཤེས་ཤིང་། ཉམས་ལེན་བདག་པོའི་གཡོ་ལེགས་ཤིག་ལེགས་ན་སྟོབས་ཤུགས་དང་བརྩོན་འགྲུས་དྲག་པོ་མེད་པས། གཡོ་ལེགས་ཤིག་ལེགས་ན། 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 སྟོབས་ཤུགས་དང་བརྩོན་འགྲུས་དྲག་པོ་མེད་པས། ཡོད་ཚད་བསྲུང་མ་ནུས་ཀྱང་། སྣ་རེ་རེ་གཉིས་རེ་གྱིས་ཀྱང་གནད་གཅིག་ཏུ་ཧྲིལ་ཧྲིལ་འོང་བས། གནད་ཡོད་དེ། གནད་ཡོང་གི་རེད་གསུངས་རེད། གནད་ཡོད་དེ། འདིར་གཅིག་ལ་མཚོན་ན། སྲོག་གཅོད་སྤོང་བ་དེ། མི་ཆོས་16་གི་དང་པོ་ཡིན་ལ། སོ་སོར་ཐར་སྡོམ་གྱི་རྩ་བཞིའི་ཡ་གྱལ་གཅིག་ཡིན། ད་དཔེར་ན། གནད་གཅིག་པ་ཡིན་པའི་རྒྱུ་མཚན་དེ་གསུངས་ན། མི་ཆོས་16་གི་དང་པོ་ཡིན་ལ་གསུངས་དུས་ཙ་ནས། ད་འདི་མི་ཆོས་16་ཟེར་མཁན་འདི་ལ། རྩི་སྟངས་འདྲ་པོ་ཅིག་གི་ཁ་ཤས་ཅིག་འདུག་ད་ཡིན་ནའི་སྤྱིར་བཏང་གི་ཁ་ཅིག་གསུང་ཡག་ལ་དེ་ནི་མི་དགེ་བ་10་སྤང་ཡག་དེ་བྱས། དེ་ནི་མི་དགེ་བ་10་སྤང་གི་སྟེང་དུ་དེ་ནི་ཕ་ལ་ཕར་བཀུར་བ། མ་ལ་མར་བཀུར་བ་བྱས། དེ་ནི་དགེ་སྦྱོང་དང་བྲམ་ཟེ་ལ་བརྩི་འཇོག་བྱེད་པ། དེ་ནས་མི་རྒན་པ་ལ་ཡང་གུས་ཞབས་བྱེད་པ། དེ་ནས་བྱས་པ་ཤེས་ཤིང་དྲིན་གཟོ་བར་བྱེད་པ། དེ་ནས་ངན་གཡོ་སྤངས་པ་ཟེར་བྱས་ནས་དེ་འདྲའི་གི་ད་ཁག་དྲུག་འདྲ་ཅིག་གསུངས་འདུག་དེ་ཡིན་དུས་ད་དཔེར་ན་མི་དགེ་བཅུ་སྤོང་འདི་མི་ཆོས་16་གི་ནང་ནས་བཤད་པ་ཡིན་ནའི་དེ་ནི་དང་པོ་སྲོག་གཅོད་སྤོང་བ་ཟེར་མཁན་དེ་མི་ཆོས་16་གི་ནང་ནས་དེ་ནི་དོན་ཚན་དང་པོ་གཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས་དེ་གཅིག་ཡིན་པ་འདྲ། སོ་སོ་ཐར་པའི་སྡོམ་པ་ནས་བཤད་པ་ཡིན་ནའི་ད་དགེ་སློང་གི་དཔེར་ན་འདུལ་ཁྲིམས་253་གི་ནང་ནས་དེ་ནི་ཕམ་པའི་ནང་ནས་བཤད་པ་ཡིན་ན་དེ་ནི་མི་བསད་པ་རེད་བ། ད་སྲོག་གཅོད་པ། སྲོག་གཅོད་པ་དེ་མི་བསད་པ་དེ་ད་ནི་ད་རྩ་བ་བཞིའི་ནང་གི་གཅིག་རེད་བ། དེ་ཡིན་ན་རྩ་བ་བཤད་པའི་ཡི་གེ་གཅིག་ཡིན། དེ་བྱང་ཆུབ་སེམས་དཔའི་སྡོམ་པར་སྨོན་པ་མ་སྐྱེས་པ་སྐྱེ་བའི་རྒྱུ། སྐྱེས་ནས་བསླབ་བྱ་འཇུག་སྡོམ་གྱི་ངོ་བོ། གསང་སྔགས་ཀྱི་ད་དེ་ཡིན་པ་འདྲ། བྱང་ཆུབ་སེམས་དཔའི་སྡོམ་པའི་ངོས་ནས་བཤད་པ་ཡིན་ནའི་ད་དཔེར་ན་དེ་འདྲའི་གཅིག་སྲོག་གཅོད་པ་ལ་སོགས་པ་གཅིག་འགལ་བ་ཡིན་ན་ཨེ་ནི་དེ་སྲོག་གཅོད་སྤོང་བ་དེ་ད་འདི་གསུང་གི་རེད། དཔེར་ན་སྲོག་གཅོད་སྤོང་བ་དེ་མི་ཆོས་16་གི་དང་པོ་རེད་བ། དེ་ཡིན་དུས་སོ་སོ་ཐར་པའི་སྡོམ་པའི་ནང་ནས་རྩ་བ་བཞིའི་ནང་ནས་དང་པོ་ཆགས་ཀྱི་ཡོད་རེད། ད་དེ་སྤངས་པ་དེ་གསུང་གི་ཡོད་རེད་བ། ད་དེ་དང་འགལ་བ་ཡིན་ན་དེ་དེ་འདྲ་ཉམས་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྤངས་པ་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དང་པོ་བྱང་ཆུབ་སེམས་དཔའི་སྨོན་པ་སྡོམ་པ་མ་སྐྱེས་པ་སྐྱེ་བའི་རྒྱུ་ཡི་དེ་ག་རེ་ཟེར་ན་སྲོག་གཅོད་སྤངས་པ་དེ་སེམས་ཅན་ལ་ཡང་བརྩེ་བ་ཡོད་པ་ཅིག་ཡིན་དུས་ཙང་ནས་དེ་སྨོན་པ་མ་སྐྱེས་པ་སྐྱེ་བར་བྱེད་པའི་རྒྱུ་ལས་འགྲོ་གི་རེད། དེ་ནས་སྐྱེས་ནས་དཔེར་ན་སེམས་ཅན་གྱི་སྲོག་སྐྱབས་ཡག་ལ་སོགས་པ་དེ་ནི་སྲོག་གཅོད་སྤང་ཡག་དེ་ད་དངོས་གནས་འཇུག་སྡོམ་གྱི་ནང་ནས་བཤད་པ་ཡིན་ན་ཨེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་དེ་འདྲ་ཅིག་ལས་འགྲོ་གི་ཡོད་རེད་བ། དེ་ཡིན་དུས་འཇུག་སྡོམ་གྱི་ངོ་བོ་ཡང་རེད། གསང་སྔགས་སུ་དབང་བསྐུར་ནས་ད་གསང་སྔགས་རྡོ་རྗེ་ཐེག་པ་ལ་དབང་བསྐུར་ཚར་ནས་དེ་ནི་རྩ་ལྟུང་གཉིས་པ་བདེ་གཤེགས་བཀའ་འདས་ཀྱི་དམ་ཚིག་ཏུ་ཡང་འོང་ཟེར། ད་འདི་གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་བདེ་བའི་རྟགས་ཡོད་དང་། བདེ་གཤེགས་བཀའ་ལས་འདས་པ་ནི། ལྟུང་བ་གཉིས་པ་ཡིན་པར་ཞེས་གསུངས་ཡོང་དུས་ཙང་ནས་དེ་ནི་རྩ་ལྟུང་14འི་ནང་ནས་བདེ་བར་གཤེགས་པའི་བཀའ་ལས་འདས་པ་ཡིན་ན་དེ་ནི་དེ་ལྟུང་བ་ཅིག་ཆགས་ཡོང་དུས་ད་དེ་བཀའ་ལས་མ་འདའ་བ་བྱས་ཡོད་ན་ང་ཚོ་དེ་སྡོམ་པ་ལྟུང་བ་དེ་མ་གོས་པ་ཅིག་ཆགས་ཡོང་གི་རེད་བ། དེ་ཡིན་དུས་བདེ་གཤེགས་བཀའ་འདས་ཀྱི་དམ་ཚིག་ཏུ་འོང་། མཐར་ཐུག་སངས་རྒྱས་པའི་ཚེ། དབང་བཅུ་ལས་དེ་ཚེ་ལ་དབང་ཐོབ། ད་འདི་དཔེར་ན་ཁ་སང་གོང་དུ་སངས་རྒྱས་ལ་སོགས་པ་དེ་འདྲ་ལ་ཡང་དེ་ནི་ཚེ་ལ་དབང་བ་ཟེར་ཅིག་གི་ཚེ་སྐུ་ཚེ་ག་ཚད་བཞུགས་ཡ་ཡོད་པ་དེ་འདྲའི་གི་དབང་བཅུ་ཐོབ་ཡ་ཡོད་རེད་གསུང་ཡ་དེ་དེ་ཡང་རྒྱུ་མེད་རྐྱེན་མེད་ཅིག་ལྟ་བུ་མ་རེད། ཨ་ནི་ད་ལྟ་བསླབ་པ་ལམ་གྱི་གནས་སྐབས་སུ་ཡང་དེ་ནི་སྲོག་གཅོད་སྤངས་པ་དང་། དེ་ནི་གཞན་གྱི་སྲོག་བསྐྱབས་པ་ལ་སོགས་པ་དེ་འདྲའི་གི་འབྲས་བུ་ལ་བརྟེན་ནས་མཐར་ཐུག་དེ་ནི་སངས་རྒྱས་ཚེ་ལ་དབང་ཐོབ་པ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཚེ་ལ་དབང་ཐོབ་པ་དེ་དབང་ཐོབ། དེ་བཞིན་དུ་དགེ་མི་དགེ་ཐམས་ཅད་ཚུལ་དེ་བཞིན་དུ་འོང་བས། ད་དགེ་བ་ཡིན་ནའི་འདྲ་མི་དགེ་བ་ཡིན་ནའི་འདྲ་དེ་ཐམས་ཅད་ཚུལ་དེ་བཞིན་དུ་འོང་བས། འདི་ལྟ་བུའི་དོན་ལ་བསམ་ནས་བདག་ཅག་རྣམས་ཀྱིས་ཉམས་ལེན་མ་འཁྲུགས་པར་བྱ་གསུངས་སོ། ད་རྡོ་རྗེ་གསུང་25་པ་དེ། བདག་པོ་འཕོས་པའི་སྡོམ་པ་གསུམ་དུ་འོང་བྱ་བ་འདི་ཞུ། དེ་ལ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་དོན། བརྗོད་བྱ་ཉམས་ལེན་དུ་དྲིལ་ན་སྡོམ་པ་གསུམ་ཡིན། གསུམ་དུ་འོང་བའི་རྒྱུ་མཚན་གང་ཡིན་ན་འགའ་ཞིག་ན་རེ། སྡོམ་པ་གསུམ་སྤང་བྱ་མི་མཐུན་པ་གསུམ་དུ་བྱུང་བ་ཡིན་ཟེར། འགའ་ཞིག་ན་རེ་བསྒྲུབ་བྱ་ཉམས་ལེན་ཐ་དད་པ་གསུམ་དུ་བྱུང་བ་ཡིན་ཟེར། འགའ་ཞིག་ན་རེ་ཐོབ་བྱ་འབྲས་བུ་མི་མཐུན་པ་གསུམ་དུ་འབྱུང་བ་ཡིན་ཟེར་ཏེ། དེ་ལྟར་གསུང་རྒྱུ་མི་མཐུན་པ་ཐ་དད་པས་སྡོམ་པ་གསུམ་གྱི་ཁྱད་པར་ཕྱེ་བ་ཡིན་པས། སྡོམ་པ་གསུམ་ལེན་ན་སོ་སོར་ལེན། གནས་ན་གཅིག་ཏུ་གནས། གནས་ན་གཅིག་ཏུ་གནས། བསྲུང་ན་མཆོད་པར་བསྲུང་བྱ་བ་ཡིན་ཟེར། འདིར་ཞལ་སྔ་ནས་སྡོམ་པ་གསུམ་ཀས་ཀྱང་མི་དགེ་བ་བཅུ་འཁོར་དང་བཅས་པ་སྤོང་ལ། དགེ་བ་བཅུ་འཁོར་དང་བཅས་པ་སྒྲུབ་པ་ཡིན་པས། སྡོམ་པའི་ངོ་བོ་ལ་ཐ་དད་དུ་བྱ་བ་ཅུང་ཟད་ཙམ་ཡང་མེད་གསུངས། འོ་ན་དེ་ལྟར་ཐ་དད་མིན་ན་སྡོམ་པ་གསུམ་ཞེས་བྱ་བ་བཞག་ཏུ་མེད་ཅེ་ན། འདིར་གསུང་རྒྱུ་གཅིག་ཀྱང་། འདིར་གསུང་རྒྱུ་གཅིག་ཀྱང་བདག་པོས་འཕོས་པའི་བྱེ་བྲག་གིས་སྡོམ་པ་གསུམ་དུ་འགྱུར་ཏེ། དཔེར་ན། གཡུ་རྡོག་གམ་གསེར་ཊམ་ཞིག་ད་གཡུ་རྡོག་རྡོག་དེ་འདྲས། གཡུ་རྡོག་པོ་ཞིག་དང་གསེར་ཊམ་ཞིག་འབངས་ཕལ་པའི་མགུལ་དུ་བཏགས་ན། དེ་ཐམས་ཅད་ཀྱིས་རེག་ཏུ་ཡོད་ཅིང་འབངས་ཀྱི་རྒྱན་དུ་འོང་། ད་འདི་གཡུ་ཐོག་དེ་དང་གསེར་སྦྲམ་འདི་བླུན་པོའི་མགུལ་དུ་བཏགས་ན་ཕལ་གྱིས་རེག་ཏུ་མེད་ཅིང་བླུན་པོའི་རྒྱན་དུ་འོང་། འདི་རྒྱལ་པོའི་མགུལ་དུ་བཏགས་ན་གཞན་གྱིས་བལྟར་ཡོད་ཀྱང་རེག་ཏུ་མེད་ཅིང་རྒྱལ་པོའི་རྒྱན་དུ་འོང་བས་རྒྱན་གྱི་ངོ་བོ་ལ་ཁྱད་པར་མེད་དེ། འདོགས་ས་གསུམ་གྱི་བྱེད་པས་གསུམ་དུ་འབྱུང་བ་དང་འདྲ། བྱེད་ལས་སམ་བསྒྲུབ་བྱ་ཡང་མི་གཅིག་སྟེ། བྱེད་ལས་སམ་བསྒྲུབ་བྱ་ཡང་མི་གཅིག་སྟེ། དཔེར་ན། ཟས་ཟ་བ་འདྲ་ཡང་། ཟ་རྒྱུ་གང་ཡིན་དེ་གཡོག་གམ་འབངས་ཕལ་པས་ཟོས་ན། མེ་ཕུད་ཤིང་ལེན་པ་ལ་སོགས་པའི་བྱ་བ་བྱེད་ལ། ད་དཔེར་ན་ལྟོ་འདྲ་པོ་གཅིག་ལྟོ་ཆས་ཟ་ཡག་གཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི་ཟ་རྒྱུའི་ལྟོ་ཆས་དེ་གཅིག་པ་ཡིན་ན་ཡང་དེ་ནི་ཁོ་རང་ཡང་ད་དེ་ཟས་ནི་ད་ལྟོ་ག་རེ་ཟ་ན་ཟ། ལྟོ་ཅི་ཟས་ཟེར་ན་འདི་ཟས་དང་ལས་ཅི་ཟས་ཟེར་ན་འདི་ཟས་ཟེར་མཁན་ཅིག་ཡོད་རེད་པ། ད་ལས་ག་རེ་བྱས་པ་ཡིན་ན་འདི་བྱེད་ཟེར་ཅིག་འོ་དེ་ཡིན་དུས་དཔེར་ན་ད་འབངས་ཕལ་པ་དེ་འདྲའི་གཡོག་གམ་འབངས་ཕལ་པ་ཅིག་གིས་ཟས་ཅིག་ཟོས་པ་ཡིན་ན་ཨ་ནི་དེའི་བྱ་བ་དེ་ག་རེ་སྒྲུབ་ཀྱི་རེད་ཟེར་ན་དེ་ནི་མེ་བཏང་ཡག་འདྲ་པོ་དང་ཤིང་ལེན་ཡག་ལ་སོགས་པའི་བྱ་བ་བྱེད་ཡག་ཅིག་རེད་པ་ཟེར་བ་དེ་ཡིན་པ་འདྲ། བླུན་པོའམ་སྟག་ཤར་གྱིས་ཟོས་ན་ད་ཟ་རྒྱུ་ཟས་ཁོ་ཟས་ཀྱི་ངོ་བོ་ནི་གཅིག་པ་ཡིན་ནའི་བླུན་པོ་དང་སྟག་ཤར་གྱིས་ཟོས་ན་སྲིད། སྟག་ཤར་གཞོན་པ་ཟེར་ཡ་དེ་ཡིན་པ་འདྲ། སྟག་ཤར་གཞོན་པས་ཟོས་ན་སྲིད་འཚོ་བའམ་དགྲ་འདུལ་བའི་བྱ་བ་བྱེད་ཟེར། ད་བླུན་པོ་དང་རྒྱལ་པོ་བླུན་པོ་ལ་སོགས་པ་དང་དེ་ནས་ཅིག་སྟག་ཤར་ད་དཔེར་ན་མི་ཕོ་རྒོད་དེ་འདྲས་ཀྱིས་ཟོས་པ་ཡིན་ན་ཁོ་རང་གིས་དེ་ནས་སྲིད་འཚོ་ཡག་དང་དགྲ་འདུལ་བ་ལ་སོགས་པ་དགྲ་འདུལ་གཉེན་སྐྱོང་གི་བྱ་བ་དེ་འདྲས་བྱེད་ཀྱི་རེད། རྒྱལ་པོའམ་དགེ་བའི་བཤེས་གཉེན་གྱིས་ཟོས་ན། ཡུལ་རིས་དང་རྒྱལ་ཁམས་ཀྱི་ཕན་བདེ་སྒྲུབ་པ་དང་འདྲ་བས། མི་དགེ་བ་བཅུ་འཁོར་བཅས་ཀྱི་སྒྲོ་འདོགས་འདི་ཡང་། སྡོམ་པ་གསུམ་ཉམས་སུ་ལེན་པའི་གང་ཟག་གསུམ་གྱི་སྤོང་ལུགས་དང་སྒྲུབ་ལུགས་ཐ་དད་པ་བཞིན་དུ། འབྲས་བུ་ཡང་ཐ་དད་དུ་སོ་སོར་ཐོབ་པས། འབྲས་བུ་ཡང་ཐ་དད་དུ་སོ་སོར་ཐོབ་པས། དེ་ལྟར་ན་དོན་ཉམས་ལེན་ལ་གསུང་རྒྱུན་ལ་ཁྱད་པར་རམ་བྱེ་བྲག་བསྡུས་ཙམ་མེད་ཀྱང་ཉམས་སུ་ལེན་མཁན་བདག་པོ་གསུམ་གྱི་ཁྱད་པར་གྱིས་སྡོམ་པ་གསུམ་དུ་འབྱུང་སྟེ། འདི་ནི་བཅོམ་ལྡན་འདས་ལ་རྗེ་བཙུན་གསང་བའི་བདག་པོ་སྔགས་ཀྱི་དམ་ཚིག་གི་ཞུ་བ་ཕྱི་མ་ཞུས་པ་ལ་བརྟེན་ནས་གསུངས་པའི་དོན་དེ་ཡིན་གསུངས། ད་དེ་རིང་ཞུ་མཚམས་འདི་ག་ཅིག་ལ་བཞག་ན། ད་འདི་དེ་རིང་ཞུ་ཡ་འདི་གས་འདི་གཙོ་ཆེ་ཤོས་འདྲ་པོ་འདི་ད་ཚིག་དང་དེའི་ཐོག་ནས་ཞེ་དྲག་མ་མཁྱེན་པ་གང་ཡང་མི་འདུག་ཐམས་ཅད་གསུང་གོ་བདེ་པོ་འདུག་ད་ཡིན་ན་ཡང་དེའི་ནང་ནས་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་འདི་དམ་ཆོས་དགོངས་པ་གཅིག་པ་འདི་ཨེ་ནི་ཅིག་ད་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཨེ་ནི་གེགས་སེལ་བོགས་འདོན་མཐའ་དཔྱོད་འདྲ་པོ་ཅིག་རེད་ཟེར་ནས་དེ་འདྲས་གསུངས་འདུག་དེ་ཡིན་དུས་ད་ད་རིང་གི་དཔེར་ན་ང་རང་ཚོ་ཞུ་ཡག་དེ་ཚོ་ཡིན་ནའི་གཙོ་བོ་ད་ཅིག་ཚིག་གི་ཐ་སྙད་ཙམ་ལ་ཕར་དགོངས་པ་འདྲ་པོ་མ་བཞེས་པའི་ཆེད། དོན་དག་ངོ་མའི་ཐོག་ནས་ཉམས་ལེན་འདྲ་པོ་བྱས་ཡོང་པ་ཡིན་ན། དེ་ནི་ང་རང་ཚོ་གནད་འགག་འདྲ་པོ་ཅིག་ཚུར་བསྡུས་ནས་རང་སོ་སོའི་སེམས་རྒྱུད་ལ་ཡང་ཅིག་སྦྱར་ཐུབ་པ་ཡིན་ན། དཔེ་དོན་དག་ཉར་བདེ་པོ་འདྲ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཡོང་བའི་ཅིག་གནད་འགག་འདུག་ཨ་ནི་དེ་ཡིན་དུས་ད་དཔེར་ན་དེ་རིང་ང་རང་ཚོ་འདི་ནང་ལ་མར་ཅིག་གསུངས་ཡོང་དུས། ཨ་ནི་ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་པ་ཡིན་གསུངས། དེ་འདྲས་ཅིག་གསུངས་ཡོད་རེད། དེ་ཡིན་དུས་དེ་ནི་དཔེར་ན་ང་རང་ཚོ་ནམ་རྒྱུན་ཅིག་ད་ཕྱི་ནང་གི་ཁྱད་པར་དེ་ལ་མང་པོ་ཅིག་གིས་རྣམ་གཞག་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་ནའི་ད་ད་ལྟ་འཇིག་རྟེན་མགོན་པོའི་དགོངས་པ་དེ་ཚུར་ཅིག་བཞེས་པ་ཡིན་ན། ཨ་ནི་ནམ་རྒྱུན་ང་རང་ཚོ་ཐུགས་རྒྱུད་ལ་ལམ་སང་ཁོ་ར་ཅིག་སེམས་ནང་ལ་ངེས་བདེ་པོ་འདྲ་པོ་ཅིག་ཨོ་ཕྱི་པ་ནང་པ་དེ་སྐྱབས་འགྲོའི་ཁྱད་ཀྱིས་འབྱེད་ཀྱི་འདུག་བ་དགོངས་པ་འདྲ་པོ་ཅིག་ཐུགས་རྒྱུད་ལ་ཆགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་གྱི་ད་ཅིག་ང་རང་ཚོ་ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་ཟེར་མཁན་དེ་འདྲའི་ཅིག་གི་གཞི་བཟུང་པའི་ཐོག་ནས། ཨ་ནི་འཇིག་རྟེན་ཅིག་ད་ཁྱིམ་པ་མི་ནག་པ་འདྲ་པོ་ཅིག་ཡིན་ནའི་འདྲ། ད་དེ་འདྲའི་ཅིག་ག་རེ་ཡིན་ནའི་ད་ཅིག་དངོས་གནས་ཨོ་ད་ང་ཚོ་ད་དངོས་གནས་ཅིག་ནང་པ་སངས་རྒྱས་པའི་གྲལ་ལ་ཡ་ཅིག་ཞུགས་ཐུབ་ཡག་འདྲ་པོ་མི་འདུག་ག་བསམ་པའི་དེ་འདྲའི་གི་ཅིག་སེམས་ཞུམ་པ་འདྲ་པོ་དེ་འདྲ་ཡོད་ནའི་དེ་འདྲ་མེད་པ། ད་དངོས་གནས་ང་རང་ཚོ་འདིའི་ནང་ལ་དེ་རིང་ཨ་ནི་འཇིག་རྟེན་མགོན་པོས་གསུངས་པ་དེའི་ནང་ལ་ཅིག་སྐྱབས་འགྲོ་དེ་ཚོ་སྤྱིར་བཏང་གི་ད་ཕྱི་ནང་གསང་གསུམ་གྱི་སྐྱབས་འགྲོ་ཟེར་མཁན་དེ་ སྐྱབས་འགྲོ་རྣམ་གཞག་མང་པོ་ཅིག་གསུང་ཡ་ཡོད་པ་རེད། རྗེ་བཙུན་མི་ལའི་མགུར་དེ་ཚོ་ནང་ལ་གསུངས་འདུག་བ། དཔེར་ན་སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་འགྲོ་ཡིན། ཨ་ནི་བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་ནང་གི་སྐྱབས་འགྲོ་ཡིན། རྩ་དང་རླུང་དང་ཐིག་ལེ་གསུམ། དེ་གསུམ་གསང་བའི་སྐྱབས་འགྲོ་ཡིན། ཨ་ནི་བདེ་དང་གསལ་དང་སྟོང་པ་གསུམ། དེ་གསུམ་ཨ་ནི་དོན་གྱི་སྐྱབས་འགྲོ་ཡིན་གསུང་མཁན་དེ་འདྲས་ཀྱི་ད་ཅིག་སྐྱབས་འགྲོ་རྣམ་གཞག་མང་པོ་གསུང་གི་ཡོད་རེད་དེ། ཡིན་ནའི་ང་རང་ཚོ་ཕྱི་ནང་གི་ཁྱད་པར་འབྱེད་ཡག་གི་སྐྱབས་འགྲོ་འདི་ད་དངོས་གནས་ད་ལྟ་ང་རང་ཚོ་སྐབས་སུ་བབ་པ་འདི་ལ་ཨ་ནི་སྟོན་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དེ་ང་ཚོ་ལམ་སྟོན་པའི་སྟོན་པ་ཨ་ནི་ཡང་དག་པ་ཅིག་ཡིན་བསམ་པའི་དེ་འདྲའི་གི་ཅིག་དགོངས་པ་འདྲ་པོ་ཅིག་བཞེས་ཐུབ་པ་དང་། ཨ་ནི་ད་དེའི་གསུངས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྡེ་སྣོད་རྒྱུད་སྡེ་དང་བཅས་པ་ད་མང་པོ་ཅིག་ཡོད་རེད། དེ་གས་ཐམས་ཅད་དུ་ང་རང་ཚོ་ཉམས་སུ་ལེན་བྱ་དེ་འདྲས་ཅིག་ཡིན་བསམ་པའི་དེ་ནི་ཆོས་ཀྱི་འདུ་ཤེས་བཞག་ཐུབ་པ། ཨ་ནི་དེ་ནང་བཞིན་གྱི་ད་ཅིག་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས། དེ་ནི་ཅིག་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་པའི་དེ་ནི་དགེ་འདུན་དེ་གས་དེ་དངོས་གནས་ད་ང་རང་ཚོ་ལམ་སྒྲུབ་པའི་གྲོགས་ཡིན་བསམ་པའི་དེ་ནི་སྟོན་པ་ལམ་གྲོགས་ཀྱི་ཚུལ་གྱིས་ད་དེ་འདྲའི་གི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་ང་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཀྱི་ཡོད་ཨ་བསམ་པ་འདྲ་པོ་ཅིག་གིས་དེ་འདྲས་ཅིག་གི་དགོངས་པ་ཅིག་བཞག་ཐུབ་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེའི་ནང་ལ་དེ་ནི་མགོན་པོ་ཕག་མོ་གྲུ་པའི་གསུང་ཅིག་གསུངས་འདུག་བ། དཔེར་ན་ཆ་མཚོན་ནས་བཤད་པ་འདིར་ཁེ་སང་ཡོད་ཡོད་རེད། དཔེ་ཆ་མཚོན་ནས་བཤད་ན། ཆོས་ལུགས་ལ་ཞིབ་འཇུག་བྱེད་མཁན་གྱི་ཞིབ་འཇུག་མཁན་གྱི་མཁས་པ་མང་པོ་དེ་ནི་འབུམ་རམས་པ་དེ་འདྲས་དཔེ་མི་སྲིད་པའི་དཔེར་ན་རིག་པའི་གནས་མང་པོ་ལ་མཁྱེན་པ་རྒྱས་པོ་དེ་འདྲས་ཅིག་ཡིན་པ་ཡིན་ནའི། ཁོ་རང་དངོས་གནས་ཅིག་སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་འདི་བསྟན་པའི་སྒོ་ལ་ཡང་སྐྱབས་སུ་འགྲོ་བའི་དེ་ནི་ཅིག་སྡོམ་པ་ལེན་སྐྱབས་སུ་འགྲོ་བའི་དེ་འདྲས་ཀྱི་ཨ་ནི་ཅིག་བྱས་མེད་པ་ཡིན་ན། མ་གཞི་ཁོ་རང་ལ་ཆོས་ལུགས་ཀྱི་ཤེས་བྱ་བསམ་གྱིས་མི་ཁྱབ་པ་ཅིག་ཡོད་མདོག་ཁ་པོ་རེད་དེ། ཡིན་ན་ཡང་ད་དེ་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་པའི་གྲལ་ལ་ཚུད་ཀྱི་མེད་པ་ཅིག་རེད་འདུག་བ། དེ་ཡིན་དུས་ཨ་ནི་དེའི་ཐོག་ནས་ང་རང་ཚོ་མེད་པ་ཅིག་དང་། ཨ་ནི་ད་ལྟ་ཨ་ནི་ཕག་མོ་གྲུ་པའི་གསུང་དེ་ལས་ཨ་ནི་བ་ལང་གི་རྫི་བོ་ལྟ་བུ་ཅིག་ཡི་གེ་ན་གཅིག་ཀྱང་མ་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་། ཁོ་རང་གི་དངོས་གནས་ཅིག་ཨ་ནི་སངས་རྒྱས་ལ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་གྲོགས། ད་དེ་ཡིན་དུས་དེ་ལ་ཡང་དད་པ་དང་གུས་པའི་བསམ་པ་ཅིག་སྐྱེས་ནས་དེའི་རྗེས་སུ་འཇུག་གི་ཡིན་བསམ་པ་ཅིག་གིས་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ཙམ་བླངས་བསྡད་པ་ཅིག་ཡིན་པ་ཡིན་ནའི། དེ་ད་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་པ་ཅིག་ཡིན་པ་ཅིག་ད་ང་རང་ཚོ་ཐུགས་ལ་མཁྱེན་ཐུབ་པ་བྱུང་ན། འོ་དེ་འདྲའི་གི་སྒོ་ནས་ཏོག་ཙམ་སྤྱིར་བཏང་གི་འཇིག་རྟེན་མགོན་པོ་གསུང་དེ་ཚོ་ཅིག་རྒྱས་པོ་དང་མང་པོ་བྱས་ནས་མིན་པ་ཡིན་ནའི་དོན་དག་རྡོག་རྡོག་རེ་རེ་སེམས་ལ་ངེས་ཡ་ཡོད་པ་ཅིག་དང་སེམས་ལ་བཞག་ཡ་ཡོད་པ་ཅིག་ཏན་ཏན་གྱི་གནད་འགག་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ཕྱི་ནང་ཁྱད་པར་སྐྱབས་འགྲོ་འབྱེད་པ་ཡིན་ཟེར། ད་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་ཟེར་མཁན་དེ་ད་སྤྱིར་བཏང་གི་ང་རང་ཚོ་སེམས་བསྐྱེད་ཟེར་མཁན་དེ་ཐེག་པ་ཆེ་ཆུང་དེ་ད་ཅིག་སྤྱིར་བཏང་གི་ད་མི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་གང་ས་ཅི་ཐད་ནས་རྒྱ་ཆེན་པོའི་སྒོ་ནས་ཨ་ནི་མང་པོ་ཁྱད་པར་ཡོད་དང་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་གི་འཇིག་རྟེན་མགོན་པོའི་དགོངས་པ་དེ་འདི་གསུང་གི་འདུག་བ། ཆོས་དེ་ཚོ་ལ་ཁྱད་པར་ཡོད་རེད་ཟེར། རེད་དེ་ཡིན་ན་ཡང་ཁྱད་པར་འབྱེད་ཆོས་དེ་ག་འདྲས་ཅིག་གི་ཐོག་ནས་འབྱེད་དགོས་ཀྱི་རེད་ཟེར་བ། དེ་གསུང་གི་འདུག་བ། དཔེ་འདྲ་པོ་ཆ་མཚོན་ནས་བཤད་ན། དེ་དེ་འདྲས་ཅིག་གི་འགྲེལ་བ་ཅིག་གི་ནང་ལས་དེ་གསུངས་འདུག་བ། དཔེ་འདྲ་པོ་ཆ་མཚོན་ནས་བཤད་ན། ང་རང་ཚོ་མིའི་རིགས་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས། དཔེར་ན། ཨེ་ནས་སྤྱིར་གྱི་བཤད་པ་ཡིན་ན། བུ་དང་བུ་མོ་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན། དེའི་གཟུགས་པོའི་གྲུབ་ཆའི་ཐོག་ནས་བཤད་པ་ཡིན་ན། དེ་ནི་ཅིག་ད་ཅིག་སྐེ་ཕྲ་སྦོམ་ལ་སོགས་པ་དང་། དེ་ནི་ཅིག་ད་ག་ནང་བཞིན་གྱི་ཨ་ར་སྐྱེ་ཡ་ཡོད་མེད་ལ་སོགས་པ་དང་འདྲ་མི་འདྲ་སྣ་ཚོགས་ཡོང་གི་རེད་དེ། ཡིན་ན་ཡང་དཔེར་ན་ཕོ་ལ་ཕོ་རྟགས་ཡོད་པ། མོ་ལ་མོ་རྟགས་ཡོད་པ། དེ་འདྲས་ལ་བརྟེན་ནས་ཕོ་མོ་དབྱེ་བ་འབྱེད་ཀྱི་ཡོད་རེད་བ། འོ་དེ་མ་གཏོགས་ཅིག་གི་ཁོ་ཐམས་ཅད་ཁྱད་ཆོས་རེ་བོ་གཅིག་ག་རེ་གཙོ་གནད་གཅིག་ལ་ཡང་ཟིན་ནས་དེའི་ཁྱད་ཆོས་དེ་ལ་བརྟེན་ནས་དེ་ནི་དབྱེ་བ་འབྱེད་དགོས་རེད། འོ་དེ་འདྲས་ཅིག་ཡང་འགྲེལ་པ་གཅིག་ནང་དེ་འདྲས་ཅིག་གསུངས་འདུག་བ། དེ་འདྲས་ཅིག་འདུག་དེ་ཡིན་དུས་ད་དཔེར་ན་འོ་དེ་འདྲས་འདྲ་བོ་རེད། དེ་ཡིན་དུས་གཙོ་བོ་དེ་ང་རང་ཚོ་གཙོ་གནད་ཀྱི་ཁྱད་པར་འབྱེད་ཆོས་ཅིག་ལ་ཨེ་ནི་དགོངས་པ་བཞེས་ནས་ད་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན། འོ་ད་དེ་སེམས་བསྐྱེད་ཟེར་མཁན་དེ་གལ་ཆེན་པོ་ཅིག་ཡིན་པ། ད་སེམས་བསྐྱེད་དེ་སྤྱིར་གྱི་ད་དེ་རིང་ཁ་སང་ང་རང་ཚོ་མི་ཆོས་དགེ་བའི་ལས་ཀ་ཟེར་ན་ཅིག་ད་གཞན་ལ་ཕན་པའི་ལས་ཀ་དེ་འདྲའི་མང་པོ་གནང་མཁན་ཡོད་རེད། རེད་དེ་ཡིན་ན་ཡང་ད་དེ་དངོས་གནས་ཀྱི་དཔེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་དང་མིན་ཟེར་མཁན་དེ་ཡང་དེ་ལ་ཡང་ཁྱད་པར་ཅིག་ཡོད་རེད་བ། དེ་ཡིན་དུས་ཐེག་པ་ཆེན་པོའི་ཁྱད་པར་གྱི་སེམས་བསྐྱེད་དེ་ད་དངོས་འབྲེལ་གྱི་ཨེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱེད། དེའི་ཆེད་དུ་དེ་ནས་ དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་བསམ་པའི་ད་བསམ་པ་དེ་འདྲའི་ཅིག་གིས་ཁྱད་པར་དུ་བྱས་ནས། ཨ་ནི་བསམ་པ་དེའི་ཁྱད་པར་དུ་བྱས་པའི་སྒོ་ནས་དེ་ནི་ཅིག་སྤྱོད་པ། དགེ་བའི་ལས་ཀ་ག་འདྲས་ཅིག་ལ་འཇུག་པ་ཡིན་ནའི་དེ་ཨ་ནི་ད་སེམས་བསྐྱེད་ཀྱི་གནས་ཚུལ་འདྲ་པོ་ཅིག་དེ་འདྲ་ཡིན་པ་རེད། དེ་ཡིན་དུས་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་གསུང་ཡག་དེ་ཚོ་ང་ཚོ་སེམས་ནང་ལ་ཅིག་བལྟས་ཚེ་འོ་ད་ཁྱད་པར་འདྲ་པོ་ཅིག་བཞག་ཡོང་ས་རེད་བ། དེ་ཡིན་དུས་དེ་འདྲས་ཅིག་ཐུགས་ལ་ངེས་ན་ཡག་པོ་ཡོད་ས་རེད། ཨ་ནི་མདོ་དང་སྔགས་ཀྱི་ཁྱད་པར་དབང་ཡིན་ཏེ་ཟེར་ཡ་དེ་སྤྱིར་བཏང་གི་མདོ་དང་སྔགས་གཉིས་ཆ་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་ཡག་གི་ཐབས་ཅིག་བསྟན་གྱི་ཡོད་རེད། དེའི་ནང་ནས་ཀྱང་དེ་ནི་མདོ་དང་སྔགས་ཀྱི་ཁྱད་པར་འདི་ཨ་ནི་ཅིག་ཁྱད་པར་འབྱེད་བྱེད་དེ་ད་དབང་གི་ཐོག་ནས་འབྱེད་ཀྱི་ཡོད་རེད། རེད་མ་གཏོགས་ཅིག་གི་ལམ་བདེ་བ་དང་མྱུར་བ་ད་ཅིག་མགྱོགས་ལོས་དང་དེ་འདྲས་ཀྱི་ཐོག་ནས་མ་རེད། གཙོ་བོ་དེ་ཨ་ནི་དབང་གི་ཐོག་ནས་འབྱེད་ཀྱི་ཡོད་རེད་གསུངས་འདུག་བ། འོ་དེ་ཡིན་དུས་ད་དཔེར་ན་མདོ་སྔགས་ཀྱི་ཁྱད་པར་དེ་ག་འདྲས་ཅིག་ནས་འབྱེད་ཀྱི་ཡོད་རེད་ཟེར་ན་དབང་གི་ཐོག་ནས་འབྱེད་ཀྱི་ཡོད་པ། དབང་གི་ཐོག་དེ་ལས་དེ་ནི་དབང་དེ་གཙོ་བོ་དེ་ཨ་ནི་བུམ་དབང་དེ་གཙོ་ཆེ་བོ་ཡིན་པ། ད་འམ་བུ་ནི་བུམ་དབང་ལ་རྩིས་ཆེ་བ་ཡིན་གསུངས་འདུག་བ། འཇིག་རྟེན་མགོན་པོ་ག་རེ་ཟེར་ན། ཐོག་མར་ང་རང་ཚོ་དཔེར་ན་དབང་བཞིའི་ནང་ནས་བུམ་པའི་དབང་ཐོབ་པ་ལ་བརྟེན་ནས་ཨ་ནི་ལུས་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དུ་བསྒོམ། དེའི་བསྒོམ་པ་ལ་བརྟེན་ནས་དེ་ནས་ཨ་ནི་ད་ཅིག་གསང་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་དེ་ནས་ཚིག་དབང་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་གཞི་བུམ་དབང་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་བུམ་དབང་དེ་གལ་ཆེན་པོ་ཅིག་ཡིན་པ་དེ་འདྲས་ཅིག་གསུངས་འདུག་བ། འོ་ད་དེ་ཚོ་ཅིག་ང་རང་ཚོ་ཐུགས་ལ་ཚུར་ཉར་ཡ་ཡོད་པ་འདྲ་པོ་ཅིག་དང་སྡོམ་ཚིག་ཡོད་པ་ཅིག་དཔེ་མི་སྲིད་པའི་གལ་ཆེན་པོ་འདུག་བསམ་གྱི་འདུག་ད་དེ་ཉིད་གང་མིན་རྫོགས་བྱང་ཐོབ་མི་སྲིད་ཟེར་མཁན་དེ་ཚོ་ད་དངོས་གནས་དཔེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཁ་ཤས་ཀྱིས་ཅིག་ད་མདོ་སྔགས་གཉིས་པོ་དེ་ཚ་གྲང་ཡང་འགལ་ལྟ་བུ་ཅིག་ལ་བརྩིས་ནས་དེ་ནས་ཅིག་མདོ་བྱས་ན་དེ་ནས་དཔེ་སྔགས་དེ་ཚོ་དཔེ་ཅིག་ཆོས་ལོག་རེད་མདོག་མདོག་འདྲ་པོ་བཤད་མཁན་དེ་འདྲའི་མང་པོ་ཡོད་རེད་བ། ད་དཔེར་ན་སྔགས་དེ་ཚོ་ཆོས་ལོག་རེད་ཟེར་མཁན་བཟོ་འདྲ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ད་སྔགས་དེ་ཚོ་ཁ་ཅིག་གིས་ནི་དེ་ནས་དཔེ་མདོ་དེ་ཚོ་ད་དཔེ་ག་རེ་ཟ་ཅིག་ཟེར་གྱི་འདུག་ག་ཕོ་རོག་རྡོ་རྗེའི་འགྲོས་ཀྱིས་ལམ་མི་ཆོད། ཉན་ཐོས་བྱིས་པའི་ཆོས་ཀྱིས་སངས་མི་རྒྱ་ཟེར་ཡ་རེད་བ། དེ་འདྲའི་བཤད་སྲོལ་དེ་འདྲ་བྱས་ནས་ད་དཔེ་ཉན་ཐོས་ཀྱི་ཆོས་དེ་ཚོ་ཆོ་ཡོད་མ་རེད་ཟེར་མཁན་རེད་བ། ཅིག་མ་མཐོང་ཆུང་ཁྱད་གསོད་བྱེད་ཡ་ལ་སོགས་པ་དེ་འདྲའི་ཡོང་གི་ཡོད་རེད་བ། ད་དེ་ཚོ་མེད་པ་ཅིག་ད་མདོར་ན་བཤད་པ་ཡིན་ན་ང་རང་ཚོ་དངོས་གནས་མདོ་ཟེར་མཁན་དེ་མཚན་ཉིད་ཐེག་པ་དེ་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པའི་ལམ་གྱི་གཞི་རྟེན་ལྟ་བུ་ཅིག་ཡིན་པ་རེད། ཨ་ནི་ལམ་གྱི་གཞི་རྟེན་དེའི་སྒང་ལ་དེའི་ཁྱད་པར་དུ་བྱས་ནས་དེ་ནི་སེམས་བསྐྱེད་ཀྱི་ཁྱད་པར་དུ་བྱས་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་དེ་ལ་ཡང་དེ་ནི་མདོ་དང་སྔགས་གཉིས་སུ་དབྱེ་བ་ཡོད་པ་ཡིན་དུས་ཙང་ནས་དེ་ནི་དབང་བཞི་རྒྱུད་ཐོག་ཏུ་དབང་བཞི་ཐོབ་པར་བྱས་ནས་དེ་ནི་དབང་གི་ཐོག་ནས་དབང་དོན་ཉམས་ལེན་གྱི་ཐོག་ནས་འབྲས་བུ་གསང་སྔགས་ཀྱི་ཐེག་པ་ཉམས་སུ་ལེན་དགོས་པ་ཡིན་དུས་ད་དངོས་གནས་མདོ་མཚན་ཉིད་ཐེག་པ་ཟེར་མཁན་དེ་གཞི་ལྟ་བུ་རྨང་གཞི་ལྟ་བུ་ཅིག་ཡིན་པ་རེད། ཨ་ནི་དེའི་གཞི་དང་རྨང་གཞི་མེད་པ་ཅིག་གི་སྒང་ལ་དེ་ནི་འབྲས་བུ་རྡོ་རྗེ་ཐེག་པ་ཟེར་མཁན་ཅིག་ཡོང་ཐབས་མེད་པ་རེད་བ། དེ་ཡིན་དུས་རྒྱུ་འབྲས་དེ་ཚོ་དང་འགལ་བ་མ་ཡིན་པ། དེ་ནི་མདོ་སྔགས་གཉིས་ཆར་གྱི་ལམ་ཐམས་ཅད་ཨ་ནི་འགལ་མེད་དུ་རྟོགས་ནས་ཉམས་སུ་ལེན་ཐུབ་པ་ཅིག་གནང་ཐུབ་པ་ཡིན་ན་དེ་ནི་དངོས་གནས་ཁ་སང་གོང་དུ་གསུངས་པའི་ཆོས་ཕུང་བརྒྱད་ཁྲི་སངས་རྒྱས་སྒྲུབ་པར་གཅིག་གསུངས་པ་ནང་བཞིན་གྱི་ཆོས་ཀྱི་ཕུང་པོ་84000་ཐམས་ཅད་ཀྱང་སངས་རྒྱས་སྒྲུབ་པར་བྱེད་པའི་ཐབས་ལ་གཅིག་ཀྱང་བསྐྱུར་དུ་མེད་པ། གཅིག་ཀྱང་གཡུག་ཡ་མེད་པ། ད་ཐམས་ཅད་ཉམས་སུ་བཞེས་དགོས་ཡ་ཡིན་པ་དེ་འདྲས་ཀྱི་གནད་འགག་འདྲ་པོ་ཅིག་ཤེས་ཡོང་པ་ཡིན་ན་དེ་ནི་ང་རང་ཚོ་ཆོས་སྤང་གི་ལས་མ་བསགས་པ་དང་ལམ་མ་ནོར་བ་དང་ཨ་ནི་ལམ་ཡང་དག་པ་ཅིག་ལ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་སྡོམ་གསུམ་མི་དགེ་བཅུ་སྤོང་གནད་གཅིག་ལ་ཟེར་ཡ་དེ་འོ་ད་དེ་དཔེ་གནད་འགག་ཆེན་པོ་ཅིག་འདུག་ག་སྤྱིར་བཏང་གི་དེང་སང་ང་རང་ཚོ་ཐམས་ཅད་ཀྱི་ཅིག་ཆོས་འདྲ་པོ་ཅིག་ཞུ་མཁན་ཅིག་གིས་ཞུས་པ་ཡིན་ནའི་ལམ་སང་ཅིག་ད་ལྟ་བའི་སྐོར་འདྲ་པོ་དང་དེ་ནས་ཡང་ན་བསྐྱེད་རྫོགས་ཀྱི་སྐོར་འདྲ་པོ་མཐོ་པོ་ཅིག་ལ་ཡ་ཅིག་གསན་འདོད་འདྲ་པོ་གནང་རེད་བ། ཨ་ནི་མར་གསུང་མཁན་གྱིས་དེ་འདྲའི་སྒང་ལ་ཅིག་རྒྱལ་རྒྱལ་ལྷུག་ལྷུག་འདྲ་པོ་གསུང་གི་ཡོད་རེད་དེ། གཞི་ཡི་རྨང་གཞི་འདི་དངོས་གནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཡག་པོ་ཅིག་ངོ་སྤྲོད་བྱེད་དགོས་ཡ་དེ་དང་དེའི་ངང་ནས་རང་སོ་སོ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱེད་ཐུབ་པ་ཅིག་མ་བྱས་པ་ཡིན་ན་དེ་ཏོག་ཙམ་ཉེན་ཁ་ཆེན་པོ་འདྲ་པོ་རེད་བསམ་གྱི་འདུག་དེ་ཡིན་དུས་དངོས་གནས་ཀྱི་ཅིག་མི་དགེ་བཅུ་སྤོང་ཙམ་མ་ཤེས་པ་ཅིག་གིས་དེ་ནས་སྡོམ་པ་མང་པོ་ཅིག་ཞུས་ཡོད་ཟེར་ནས་བསྲུང་བྱ་མི་ཤེས་བསྲུང་བ་རློམ་པ་མཚར་གསུངས་འདུག་བ། ཨ་ནི་བསྲུང་བྱ་དེ་འདྲ་ཧ་གོ་གི་ཡོད་མ་རེད། ད་ཅིག་བསྲུང་དུ་ཡོད་བསམ་སྟེ་ངོ་མཚར་སྐྱེ་ཡ་འདྲ་པོ་ཅིག་རེད་གསུངས་དེ་འདུག་བ། དེ་ནང་བཞིན་འདྲ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ལྷག་པར་དུ་ཐམས་ཅད་ཀྱིས་མི་དགེ་བཅུ་སྤོང་གི་གནད་དེ་ལ་ཡ་ཞིབ་ཚགས་ཀྱི་དགོངས་པ་ཅིག་བཞེས་ནས་ཨ་ནི་དེའི་ནང་ལ་ད་སྡོམ་པ་གསུམ་ཆ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཚུལ་གྱི་ནང་ལ་ཚུར་བསྡུ་ཐུབ་པ་ཅིག་དང་། བསྡུས་ནས་དེ་ཉམས་བཞེས་སུ་གནང་ཐུབ་པ་ཡིན་ན་ཨ་ནི་ཅིག་ས་ཆོད་དུ་མ་སོང་ནས་ཆེན་པོ་ཅིག་ཡོང་གི་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་དེ་འདྲས་ཅིག་རེད། ཨ་ནི་ལྷག་པར་དུ་དཔེར་ན་ང་རང་ཚོ་ད་མཚམས་བསྡམ་མཁན་དང་ཉམས་ལེན་བྱེད་མཁན་འདྲ་པོ་ཅིག་གི་ངོས་ནས་བཤད་པ་ཡིན་ན་དེ་ནི་ཅིག་ཐོག་མར་བློ་ལྡོག་རྣམ་བཞི་བྱས་ནས་བཤད་ཡོང་དུས་ཙང་ནས་དེ་ནི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བྱས་ནས་བཤད་ཡོང་དུས་ད་ལས་རྒྱུ་འབྲས་ཟེར་མཁན་དེ་བཤད་ཡོང་དུས་གཙོ་བོ་བཤད་ཡག་དེ་ད་མི་དགེ་བཅུ་སྤོང་གི་གནད་དེ་གས་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་ཚོ་ད་ཅིག་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་རྩ་བའི་གཤམ་ལ་ང་རང་ཚོ་སྐྱོར་སྦྱང་གནང་དུས་དེ་ནི་སྐྱོར་སྦྱང་གནང་དུས་རྣམ་པ་ཚོ་ཕར་ཚུར་དཔྱད་པ་དང་བསྡུར་གནང་ན་རེད་བ། དེ་འདྲ་རེད།